ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཤིན་རྗེའི་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། སྒྲིབ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། བློ་ཞིག་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་རློབས། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། ས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀུན་གྱི་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཆེས་འཆད་དཀའ་བ་ཡེ་ཤེས་རྡོ་རྗེ་དེ་ཉིད་ཀྱིས་མཛད་པའི་བློ་སྦྱོང་དོན་བདུན་མ་དེ་ཉིད་འཆད་པར་བྱེད་པ་ལ། དོན་བདུན་ཡོད་པའི་ནང་ནས་དང་པོ་སྔོན་འགྲོ་རྟེན་གྱི་ཆོས་རྣམ་པ་གོང་དུ་ཞུས་ཟིན་ནས་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་ཡང་། དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཡོད་པའི་ནང་ནས། དོན་དམ་བྱང་ཆུབ་ཀྱི་སེམས་གོང་དུ་ཞུས་ཟིན་ཏེ། དེ་ཙམ་དུ་མ་ཟད་ཀུན་རྫོབ་བྱང་ཆུབ་སེམས་ཀྱི་ཀྱང་དངོས་གཞི་ད་བར་ཆད་གོང་དུ་ཞུས་ཟིན་ནས་ད་དེ་རིང་གི་སྐབས་སུ། ད་དངུལ་ཆུ་ཐོགས་མེད་བཟང་པོ་གིས་གསུངས་བཞག་པའི་ཁ་བྱང་ལུང་ཅིག་སྐྱོར་རེ་འདི་དེ་གིས་ད་འདི་ལ་པར་རིས་ཅིག་འདུག་འདི་ཅིག་སྤྱན་འབུལ་ཞུས་ན་བསམས་སོང་། ད་འདི་དེ་ཕན་པའི་སེམས་དེ་སྙིང་དེ་དཀར་པོ་ཡོད་རེད། གནོད་པའི་སེམས་དེ་སྙིང་དེ་ནག་པོ་ཡོད་རེད། དེ་ནས་ཕར་ལ་རླུང་དཀར་པོ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕར་ཕོག་ཡང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་རླུང་ནག་པོའི་རྣམ་པ་ཚུར་འཐེན་ནས་སོ་སོ་སྙིང་ག་ལ་ཐིམ་པ་བྱས་ནས། པར་རིས་དེ་འདྲ་ཅིག་ཡོད་རེད། ད་དེ་དེ་ཁྱེད་རང་ཚོ་ལ་ཡང་མིག་ཅིག་བཏོན་ན་དེ་འདྲ་བྱེད་དགོས་ཀྱི་ཡོད་ས་རེད། བྱེད་སྟངས་དེ་འདྲ་ཡོད་ས་རེད་བསམ་ནས་ཏོག་ཙམ་ཅིག་ཧ་གོ་བའི་ཆེད་དུ་ལ་དེ་སྟོན་གྱི་ཡོད། ད་གཏོང་ལེན་གྱི་དམིགས་པ་བྱེད་སྟངས་དེ་ཁོང་རྣམ་པ་གིས་ག་འདྲས་གནང་གི་འདུག་དེ་ནས་ང་རང་ཚོས་ཁོང་རྣམ་པ་གི་རྗེས་འབྲང་ཡིན་དུས་དེ་ནས་སློབ་སྦྱོང་དེ་དེ་འདྲས་གནང་ན་དེ་ནས་ཡག་པོ་ཡོད་རེད། དེ་མ་ན་གཏོང་ཕར་གཏོང་དགོས་རེད། ཚུར་ལེན་དགོས་རེད་ལ། གཏོང་ཡས་ག་རེ་ཡིན། ལེན་ཡས་ག་རེ་ཡིན། བྱེད་སྟངས་ག་རེ་བྱེད་དེ་དེ་ཞེ་དྲག་གོ་མ་ཚོད་པ་ཆགས་ཀྱི་རེད་བ། དེ་ནས་གཏོང་སྟངས་དེ་ཡང་ཧ་གོ་བ་བྱེད། ལེན་སྟངས་དེ་ཡང་ཧ་གོ་བ་བྱེད། དེ་ནས་ཅིག་སྒོམ་རྒྱབ་དེ་འདྲ་གནང་ན་དེ་ནས་ཁ་སང་ཞུས་པ་ནང་བཞིན་བདག་གཅེས་འཛིན་དེ་ཆུང་རུ་འགྲོ། གཞན་གཅེས་འཛིན་དེ་ཆེ་རུ་འགྲོ་ཡས་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་གང་ལྟར་ཉམས་ལེན་ཐམས་ཅད་ཀྱི་སྒོ་ལ་དེ་ནས་ཁ་སང་སྔོན་འགྲོ་སྐབས་ཀྱི་དེ་འགྲོ་དགོས་ཀྱི་རེད། དེ་ནས་དེའི་རྗེས་ལ་བླ་མ་ལ་གསོལ་བ་བཏབ་ཡས། ད་དེའི་རྗེས་ལ་དབུགས་ལ་སེམས་གཏད་ཡས་དེ་ཚོ་ཡང་འགྲོ་དགོས་ཀྱི་ཡོད་རེད། འགྲོ་ནས་སེམས་ལྷོད་ལྷོད་བྱས་ནས་དེ་ནས་ད་སྟོང་ཉིད་སྐོར་དེ་ཁ་ཤས་དཔེ་དཀའ་ལས་ཁག་པོ་འདུག་ལ། དཀའ་ལས་ཁག་པོ་ཡོད་རེད། ད་དེ་ན་ཀུན་རྫོབ་ཀྱི་སྐབས་སུ་དེ་ནས་ཕར་སོ་སོ་ཡང་ཡོད་རེད། དེ་ནས་དགྲ་ཡང་ཡོད་རེད། གཉེན་ཡང་ཡོད་རེད། གྲོགས་ཡང་ཡོད་རེད། དེ་ནས་དགྲ་ལ་དགའ་བའི་སེམས་ཡང་ཡོད་རེད། དེ་ནས་གཉེན་ལ་དགའ་བའི་སེམས་ཡང་ཡོད་རེད། དེ་ནས་ད་གྲོགས་ལ། དེ་ནས་དགྲ་ལ་སྡང་བའི་སེམས་ཡང་ཡོད་རེད། མི་དགའ་ས་ལ་དེ་ནས་ཅིག་མ་དགའ་བའི་སེམས་དེ་ཚོ་ཡོད་རེད། དེ་ཚང་མ་ཡོད་པ་གཞིར་བཞག་བྱས་ནས་ཁོང་རྣམ་པ་ཀྱང་སྤྲད་ས་ཡང་ཡོད་པ། ལེན་ས་ཡང་ཡོད་པ། དེ་ནས་ཅིག་ཡང་ཅིག་ལས་སླ་པོ་བྱས་ནས་ད་དེ་འདྲ་བྱས་ནས་ཁ་སང་མ་གོང་དུ་ཞུས་ཡིན། ཀུན་རྫོབ་སེམས་དེ་རྣམ་རྟོག་ལ་བརྟེན་ནས་སྒོམ་ཆོག་དུས་གང་ཚོད་དཔེ་ལས་སླ་པོ་ང་ལ་ར་འཕྲོད་ཀྱི་རེད་ཟེར་ལབ་དེ། ད་ན་གཏོང་ལེན་གྱི་དམིགས་པ་ལ་བྱས་ནས་གཙོ་བོ་བློ་སྦྱང་ཡས་དེ་དངོས་གཞི་གཅིག་དེ་གཏོང་ལེན་གྱི་དམིགས་པ་དེ་རེད། ད་ནམ་རྒྱུན་ང་ཚོས་ཡག་པོ་ཐམས་ཅད་ཚུར་ལེན་ཡས། སྡུག་པོ་ཐམས་ཅད་ཕར་གཏོང་ཡས་རེད་དེ། ད་ལྟ་བློ་སྦྱོང་སྐབས་སུ་ད་ནི་ཡག་པོ་ཐམས་ཅད་ཕར་སྤྲད། སྡུག་པོ་ཐམས་ཅད་ཚུར་ལེན། ད་ཨོ་པོ་ཛིཊ་ཟེར་ན་ཡང་མི་འདུག་དེ་ལྡོག་ཕྱོགས་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་འདི་ལ་རིན་པོ་ཆེ་གི་གསུང་འདི་མར་འགྲོ་གི་ཡིན། ད་རིན་པོ་ཆེ་གི་གསུང་འདི་ད་ནི་གཏོང་ལེན་འདི་རླུང་ལ་བསྐྱོན། དེ་ཉིད་བློ་སྦྱོང་གི་དངོས་གཞི་གསུངས་ཡོད། ཕན་ཐོགས་ཆེན་པོ་ཡོད་ཟེར་གསུངས་བཞག་དེ་ནས་དེའི་རྗེས་ལ་ཡང་ཁ་ཤས་ལ་དོགས་པ་ཟ་ཟེར་གི་རེད། བཞི་པ་དེ་དོགས་པ་སྤོང་བ་ཟེར་གི་འདུག་དེ་ནས་ཡང་ཡག་པོ་ཐམས་ཅད་ཕར་སྤྲད། སྡུག་པོ་ཐམས་ཅད་ཚུར་ལེན། ང་རང་སྡུག་པོ་ཆགས་སོང་ན་ག་རེ་བྱེད་ཀྱི་རེད། ཡག་པོ་ཐམས་ཅད་ཕར་སྤྲད་ན་ང་ལ་གང་ཡང་མེད་པ་ཆགས་སོང་ན་ག་རེ་བྱེད་ཀྱི་རེད་བསམ་ནས། སེམས་ལ་ཡང་འཇིགས་སྐྲག་དང་དངངས་སྐྲག་སྡུག་པོ་བྱུང་སོང་ན་ཕལ་ཆེར་མི་གཞན་པ་གི་སྡུག་པོ་དེ་ང་རང་ལ་སླེབས་ཡིན་ས་རེད། ད་ང་ལུས་ལ་ན་ཚ། སེམས་ལ་དཀའ་ངལ། གང་ཅིའི་ཐོག་ནས་བཀྲ་མ་ཤིས་པ་དོན་མ་གྲུབ་པ་ཡོང་གི་འདུག་བསམ་ནས་འཇིགས་སྐྲག་ཡོང་སྲིད་ཀྱི་རེད། དེ་འདྲ་འཇིགས་སྐྲག་བྱེད་དགོས་མ་རེད་ཟེར་ནས་དེ་དོགས་པ་སྤོང་བ་དེ་ཡིན། དེ་ནས་ཡང་མར་དེ་ཀློག་བཞག་གི་ཡིན། ད་འདི་ལ། འཇིགས་སྐྲག་ཇི་ལྟར་བྱུང་ན་ཟེར། ད་སྐྲག་སྣང་དེ་ག་འདྲ་སྐྱེ་གི་ཡོད་རེད་ཟེར། རང་གི་གཏོང་ལེན་གྱི་དམིགས་པ་བྱས་ནས་བསྒོམས་པས། ང་རང་གི་བདེ་སྐྱིད་དང་ཡོན་ཏན་ཚང་མ་ཕར་དང་། རང་ལ་གང་ཡང་མེད་པ་ཞིག་དང་། སེམས་ཀྱི་སྡུག་བསྔལ་དང་ཉོན་མོངས་པ་ཐམས་ཅད་ཚུར་ལེན་པ་ལ་བརྟེན་ནས་ང་རང་ལ་སྡུག་བསྔལ་དང་རྐྱེན་ངན་པ་མང་པོ་ཞིག་འབྱུང་གི་རེད་བསམ་པའི་འཇིགས་སྐྲག་ད་འཇིགས་སྐྲག་དེ་ག་རེ་རེད་ཟེར་དུས་ག་ལ་ང་རང་ལ་གང་ཡོད་པའི་དེ་ནི་དེ་དམིགས་པ་ལ་བརྟེན་ནས་ད་བདེ་སྐྱིད་ལོངས་སྤྱོད་ཡོན་ཏན་ག་རེ་ན་ཕར་ལ་སྤྲད་བཞག་ ད་དེ་འདྲ་བྱས་ནས་ང་རང་གང་ཡང་མེད་པ་ཆགས་སོང་བསམ་ནས་དེ་སེམས་སྡུག་བསྔལ་གྱི་ཉོན་མོངས་པ་ཐམས་ཅད་ཚུར་ལེན་དུས་སྐབས་ལ་ད་ང་ལ་སྡུག་བསྔལ་མང་པོ་ཡོང་གི་རེད། བར་ཆད་མང་པོ་ཡོང་གི་རེད་བསམ་ནས་དོགས་པ་ཟེར་ན་ཡང་མི་འདུག་དེ་འདྲ་གི་འཇིགས་སྐྲག་ཡོང་གི་རེད་ཟེར། ད་འདི་ལ་ཡང་གསུངས་རེད། སྐབས་སྐབས་ལ་ད་ང་རང་ལ་མ་བདེ་བ་དང་མ་སྐྱིད་པ་དང་ད་དེ་འདྲ་ཡོང་བའི་སྐབས་སུ་ལ་ཨོ་དེ་ཕལ་ཆེར་ངས་གཏོང་ལེན་སྒོམ་བཞག་པ་ལ་བརྟེན་ནས་བྱུང་བ་ཡིན་ས་རེད་བསམ་ནས་དོགས་པ་ཡོང་སྲིད་ཀྱི་རེད། ད་འདི་ཡང་བསྐྱར་དེ་འདི་ལ་གཏོང་ལེན་སྒོམ་ཡས་ལ་ཡང་ཅིག་འཇིགས་སྐྲག་འདྲ་པོ། ད་དེ་འདྲས་ཡོང་སྲིད་ཀྱི་རེད། ཡིན་ན་ཡང་འཇིགས་སྐྲག་དེ་འདྲ་སྐྱེ་དགོས་ཀྱི་ཡོད་མ་རེད་གསུངས་པ་རིན་པོ་ཆེ་དེ་ལ། ད་དེ་ལ་རྒྱུ་མཚན་གང་ཡིན་ཟེར་ན་སེམས་ཅན་གྱི་བདེ་སྡུག་དེ་དེ་ནི་སོ་སོ་ལས་དང་ཉོན་མོངས་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེས་ན་སྡུག་བསྔལ་དེ་དག་སོ་སོ་ལས་དང་ཉོན་མོངས་པ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་ང་རང་ཚོ་དབུགས་ལ་ཕར་བརྟེན་ནས་ཡར་རྔུབ་བཞག་རྒྱུ་ཅིག་དང་བདེ་བ་དེ་ཡིན་ན་ཡང་སོ་སོ་ལས་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་ང་རང་ཚོ་དབུགས་ལ་བརྟེན་ནས་ཕར་བཏང་བཞག་དེ་འདྲའི་ཕར་སྤྲད་བཞག་རྒྱུ་ཅིག་ཡོད་མ་རེད། ད་སེམས་ཅན་ཐམས་ཅད་ཀྱི་དེ་ནི་བདེ་སྡུག་ཟེར་ན་ཡང་མི་འདུག་སྐྱིད་སྡུག་ཟེར་ན་ཡང་མི་འདུག་དེ་ནི་མཐོ་དམན། དེ་ནས་ཅིག་སྣ་ཚོགས་ཡོད་པ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་སྐྱེ་བ་སྔོན་མ་གི་དེ་ནས་ལས་ལ་བརྟེན་ནས་བྱུང་བ་རེད། ལས་བཟང་པོ་ལ་བརྟེན་བསགས་པ་ལ་བརྟེན་ནས་ད་ལན་བདེ་བ་བྱུང་བསྡད་ཀྱི་ཡོད་རེད། ལས་ངན་པ་བསགས་པ་ལ་བརྟེན་ནས་སྡུག་བསྔལ་བྱུང་བསྡད་པ་རེད། ད་དེ་ང་རང་གི་དབུགས་ཕར་བཏང་དུས་སྐབས་སུ་ལ་ང་རང་གི་བདེ་བ་ཐམས་ཅད་ཕར་དབུགས་ལ་བཏང་ནས་སྤྲད་ཡིན་བསམ་ནས་དངོས་གནས་སྤྲད་ཡ་ཅིག་ཡོད་མ་རེད། ད་དབུགས་ཚུར་རྔུབ་དུས་སྐབས་སུ་ལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ནག་འུབ་ཚུར་ལ་ལེན་ཡ་དེ་འདྲ་ཡོད་མ་རེད། དེ་སོ་སོ་སོ་ལས་ཀྱི་དེ་སོ་སོ་མྱོང་དགོས་ཀྱི་རེད། ད་དེ་འདྲ་ཡིན་ན་ཕར་ལ་སྤྲད་རྒྱུ་ཡང་མི་འདུག་ཚུར་ལ་ལེན་རྒྱུ་ཡང་མི་འདུག་ད་དང་པོ་དེ་འདི་རེད་ཤག་དགོངས་དག་གཏོང་ལེན་སྒོམ་པ་ལ་ནི་འཇིགས་སྐྲག་སྐྱེ་དགོས་མ་རེད། ད་རིན་པོ་ཆེ་གི་དང་པོ་དེ་ལ། དེ་གཉིས་པ་དེ་ལ་ད་ང་རང་ཚོ་ཕར་ལ་སྦྱིན་རྒྱུ་གི་ཡང་མི་འདུག་ཚུར་ལ་ལེན་རྒྱུ་ཡང་མེད་ན་ད་གཏོང་ལེན་སྒོམ་ནས་ཕན་པ་ཅི་ཡོད་རེད། དེ་འདྲ་ད་ཡང་དྲན་སྲིད་ཀྱི་རེད། དེ་དངོས་གནས་བྱས་ན་ད་ལྟ་ལས་དང་པོ་པ་ང་རང་གང་ཡང་ཐུབ་ཀྱི་མི་འདུག་སྟེ། རླུང་ལ་བརྟེན་ནས་གཏོང་ལེན་སྒོམ་པ་འདི་ལ་དགོས་པ་ཅི་ཞིག་ཡོད་བསམ་ན་དགོས་པ་ཡོད་རེད། ཡང་དགོས་པ་མེད་པ་མ་རེད། ད་དབུགས་ཕར་བཏང་ཚུར་འཐེན་ཏེ་དམིགས་པ་དེ་བྱེད་པ་དེ་གནས་སྐབས་ཀྱི་སྡུག་བསྔལ་ལམ་སང་དབུགས་ལ་བརྟེན་ནས་ཚུར་ལེན་པའི་ཐབས་དང་བདེ་སྐྱིད་དབུགས་ལ་བརྟེན་ནས་ཕར་བཏང་བའི་ཐབས་ཀྱི་ཆེད་དུ་སྒོམ་གྱི་ཡོད་མ་རེད། གང་གི་ཆེད་དུ་སྒོམ་པ་ཡིན་ཟེར་ན། གོང་དུ་ཞུས་པ་ནང་བཞིན་བདག་གཅེས་འཛིན་དེ་ཤུགས་ཆུང་དུ་གཏོང་ཐབས། གཞན་གཅེས་འཛིན་དེ་ཤུགས་ཆེ་རུ་གཏོང་ཐབས་ལ་བརྟེན་ནས་སྒོམ་པ་རེད། ད་སྤྱིར་བཏང་གི་གཏོང་ལེན་སྒོམ་ནི་དགོས་པ་མེད་པ་མ་ཡིན། ཡང་གཏོང་ལེན་སྒོམ་ན་དགོས་པ་ཡོད་རེད། ད་འཇིགས་སྐྲག་ཡང་སྐྱེ་དགོས་མ་རེད། ད་ཁ་ཤས་ལ་རེ་བ་ཡང་ཆེན་པོ་སྐྱེ་གི་ཡོད་རེད། ད་རེ་བ་ཆེན་པོ་ག་རེ་ཡོད་ཟེར་ན། དཔེར་ན་ང་རང་གི་དགའ་ས། ང་རང་གི་གྲོགས་པོ་ཡིན་ན་འདྲ། ཕ་མ་ཡིན་ན་འདྲ། སྤུན་ཀྱག་ཡིན་ན་རང་གི་སྙིང་ནས་བརྩེ་བ་ཡོད་པ་ཞིག་ལ་སྡུག་བསྔལ་བྱུང་བའི་སྐབས་སུ་ལ། ད་ཡིན་གཅིག་མིན་གཅིག་ཁོ་ན་རྒྱུ་ཚབ་ང་ན་ན། ཁོ་ཤི་རྒྱུ་ཚབ་ང་ཤི་རོགས་བྱས་ན་དེ་འདྲ་ཡོང་གི་རེད་བ། ཕ་མ་ཁ་ཤས་ཀྱིས་ལབ་ཀྱི་རེད་བ། ཁ་ནས་ཀྱང་ལབ་ཀྱི་རེད། སྤུ་གུ་དེ་ན་ཡའི་ཚབ་ཏུ་ང་རང་ན་ན་ཏག་ཏག་ཡིན། སྤུ་གུ་དེ་ཤི་ཡའི་ཚབ་ལ་ང་རང་ཤི་ན་ཏག་ཏག་ཡིན། ཤི་གོ་ལོག་ཐེབས་སོང་ལབ་ནས་དེ་འདྲའི་གི་ད་ཅིག་དངོས་གནས་བརྗེ་པོ་རྒྱག་ཡོད་ན་བརྗེ་པོ་རྒྱབ་བསམ་པ་དེ་འདྲའི་སེམས་གཏིང་ནས་དྲན་གྱི་ཡོད་རེད། དེ་ནང་བཞིན་གྱི་དེ་སྡུག་བསྔལ་གྱི་ལེན་གྱི་ཡིན་བསམ་ནས་སེམས་ཤུགས་འདི་ཆེན་པོ་ཡོང་གི་ཡོད་རེད། ད་དེ་དབུགས་ལ་བརྟེན་ནས་སྒོམ་ན་སྡུག་བསྔལ་བླངས་ན་ཡང་ད་ནི་ལམ་སང་ལེན་ཐུབ་པ་ཡོང་གི་ཡོད་མ་རེད། ད་ངས་ཡུན་རིང་པོ་སྒོམ་རུང་གང་ཡང་ཕན་མ་སོང་ཟེར། ཡང་ཁ་ཤས་ཀྱིས་ང་གཏོང་ལེན་དམིགས་པ་མང་པོ་བྱས་དངོས་གནས་ད་འགག་ལ་ཐུག་ས་ང་རང་དགའ་པོ་ཉེ་ས་དེ་ལ་ན་ཚ་དེ་ཚུར་ལེན་ཐུབ་མ་སོང་། ད་ཕན་མ་སོང་བསམ་ནས་ཡང་དེ་འདྲའི་གི་སེམས་བློ་ཡང་འཁོར་གི་རེད། ད་སྙིང་པོ་ད་གཏོང་ལེན་བྱས་པ་ལ་སྙིང་པོ་གང་ཡང་མི་འདུག་བསམ་པའི་དོགས་པ་ཡང་ཡོང་སྲིད་ཀྱི་རེད། ཡིན་ན་ཡང་དེ་རེ་ཐག་ཆད་དགོས་པ་གང་ཡིན་མ་རེད། ད་དེ་འདྲ་གི་ད་རེ་བ་མི་འདུག་བསམ་ནས་རེ་བ་གཏོང་། ད་རེ་བ་མི་འདུག་བསམ་པའི་དེ་བསམ་བློ་དེ་འཁོར་མ་རེད། ད་དེ་ཕན་ཐོགས་མི་འདུག་བསམ་དོགས་པ་དེ་འཁོར་མ་རེད། རེ་ཐག་ཆོད་དགོས་མ་རེད། དངོས་གནས་ལམ་སང་དབུགས་ལ་བརྟེན་ནས་སྡུག་བསྔལ་བླངས་བཞག་པ་ལྟ་བུ་ཡོང་གི་ཡོད་མ་རེད། ལམ་སང་ལམ་སང་ཡོང་ཡོད་མ་རེད། ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར་ན། ང་ཚོ་སེམས་པ་བཟང་པོ་དེ་ནུས་པ་ཆེ་རུ་འགྲོ་གི་ཡོད་རེད། དེ་སྐབས་ལ། ད་དེ་འདྲ་ཡིན་དུས་དེའི་ཕྱིར་སྐབས་སྐབས་ལ་གནས་སྐབས་ཕན་པ་ཡང་ཡོང་སྲིད། སྐབས་སྐབས་ལ་གནས་སྐབས་མ་ཕན་པ་ཡང་ཡོང་སྲིད། ད་གཏོང་ལེན་གྱི་དམིགས་པ་ལ་བྱས་ནས་དེ་ནས་སྐབས་སྐབས་ལ་དེ་ནས་མི་ལ་ཕན་ཐོགས་པ། སྐབས་སྐབས་ལ་ཕན་མ་ཐོགས་པ་ཡོང་སྲིད་ཀྱི་རེད། ད་ང་ཚོས་ནམ་རྒྱུན་འདི་འདྲའི་ལྟ་དུས་ཁ་ཤས་ཧི་ལིང་ཟེར་ནས་བྱེད་ཀྱི་འདུག་ད་ཧི་ལིང་བྱེད་པ་ལ་བརྟེན་ཅིག་སེམས་པ་བཟང་པོ་ཡོད། དངོས་གནས་ཕན་དགོས་འདུག་ཕ་གི་དེ་ནད་དེ་ལས་སྒྲོལ་དགོས་ཀྱི་འདུག་བསམ་ནས་ཚུར་ཕྱོགས་དེ་གའི་འདུན་པ་ཤུགས་ཆེན་པོ་ཅིག་དེ་འདྲ་བཏང་། ཨ་ནི་ཕར་ཕྱོགས་དེ་ལ་ཡང་ཅིག་ནད་ཀྱི་སྟེང་ལ་ག་བ་ན་ས་ལག་པས་ཀྱིས་བྱེད་ཀྱི་ཡོད་ན་རེད། ད་དབུགས་ཀྱིས་བྱེད་ཀྱི་ཡོད་ན་རེད། དེ་འདྲ་བྱེད་ཡོང་དུས་ག་ལ་ཕར་ཕྱོགས་དེ་གིས་ཨོ་ང་ལ་ཕན་པའི་ཚོར་བ་བྱུང་། ནད་ཉུང་ཟུག་ཆུང་རུ་འགྲོ་གི་འདུག་ད་དེ་འདྲ་ལབ་ནས་ར་འཕྲོད་དེ་འདྲ་འདུག་བ། དེ་ཚོ་གང་ལ་བརྟེན་བྱུང་བ་རེད་ཟེར་ན་ཀུན་སློང་བཟང་པོ་དེ་ཡོད་པ་ལ་བརྟེན་ནས་བྱུང་བ་རེད། ད་མཚམས་མཚམས་ལ་ཡང་ཧི་ལར་དེ་སྐད་གྲགས་ཆེན་པོ་ཡོད་དུས་སྐབས་སུ་ལ་དེ་ནི་མི་ཚོ་རང་བཞིན་གྱིས་ཁོ་མིང་ལ་བརྟེན་ནས་འགྲོ་མཁན་དེ་འདྲ་ཡོད་རེད་དེ། དེ་ནི་ཅིག་ལས་ཀྱི་འབྲེལ་བ་གི་དབང་གིས་ཁ་ཤས་ལ་ཕན་པ། ཁ་ཤས་ལ་མ་ཕན་པ་ཡང་ཡོང་སྲིད་ཀྱི་རེད། གཅིག་པ་རེད། ད་ལྟ་འདི་ལ་གདོང་ལེན་དམིགས་པ་ལ་བརྟེན་ནས་ཕན་པ་དང་མ་ཕན་པ་གཉིས་ཀ་ཡོང་སྲིད་ཀྱི་རེད། དེ་ནང་བཞིན་གྱི་དེ་ནི་ང་རང་ཚོ་ནང་ན་ཨེམ་ཆི་བསྟེན་ན་ཡང་དེ་ནི་ཨེམ་ཆི་ཁ་ཤས་སྐད་གྲགས་ཆེན་པོ་དེ་འདྲ་བསྟེན་ན་འགྲོ་སོང་མང་པོ་བཏང་གི་རེད་དེ། སོ་སོ་ནད་ལ་མ་ཕན་པ་དེ་འདྲ་ཡོང་གི་ཡོད་རེད། ཡང་ཨེམ་ཆི་ཁ་ཤས་སྐད་གྲགས་མེད་ན་ཡང་དེ་ནི་ཅིག་སོ་སོ་ནད་ལ་ཏག་ཏག་ཕན་པ་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། ང་ཚོ་སྟག་མོ་ལུས་སྦྱིན་འདྲ་པོ་ལ་བྱས་ན་ཡང་ནད་པ་ཁ་ཤས་རྒྱལ་ས་སྨན་ཁང་ཆེན་པོ་ལ་ཏག་ཏག་རྩ་ནས་མ་དྲག་ནས་སྟག་མོ་ལུས་སྦྱིན་སྨན་ཁང་ཆུང་ཆུང་ལ་ཡོང་ནས་དེའི་སྨན་པ་དེ་ཚོ་གིས་ནི་སྨན་སྤྲད་ཁབ་བརྒྱབ་དེ་འདྲ་བྱས་ནས་ན་ཚ་དྲག་པ་མང་པོ་ཡོང་གི་ཡོད་རེད། དེ་ཚོ་གང་ཟེར་ན་ཁ་ཤས་ལས་ཀྱི་འབྲེལ་བ་དང་ཁ་ཤས་ཀུན་སློང་གི་ཁྱད་པར་ལ་བརྟེན་ནས་དེ་ནི་གཅིག་གཅིག་ལ་ཕན་ཐོགས་དེ་ཡོང་གི་ཡོད་རེད། ད་འདི་ག་རེ་ཟེར་ན་སྔ་མ་ཁ་ཤས་བྱུང་ཡོད་རེད། རྒྱལ་ས་སྨན་ཁང་ཆེན་པོ་ནང་འགྲོ་དུས་ཨེམ་ཆི་དེ་ཚོ་ག་རེ་ཟེར་ན་ལམ་སང་ད་རྐང་པ་གཏུབ་བཞག་དགོས་རེད། ལག་པ་གཏུབ་བཞག་དགོས་རེད། ད་ཡོང་གི་མ་རེད་ཟེར་དེ་འདྲ་ལབ་ནས་ཡོང་ཡོད་རེད། ནི་ཁོང་ཚོས་རྗེས་མ་ད་འདི་ལ་ཨེམ་ཆི་གིས་ཁབ་རྒྱག་སྨན་སྤྲད་རྩ་ལྟ་དེ་འདྲ་བྱེད་དུས་རྐང་པ་གཏུབ་མ་དགོས་པ་ལག་པ་གཏུབ་མ་དགོས་པ་དེ་ནི་སྔ་མ་ནང་བཞིན་ཡར་གསོས་བསྡད་པ་ད་དེ་འདྲའི་ལོ་རྒྱུས་དེ་ཚོ་ཡོད་རེད། དེ་འདི་ཚོ་འདི་གང་བརྟེན་བྱུང་རེད་ཟེར་ན་དེ་ནི་ལས་ཀྱི་འབྲེལ་བ་ཡིན་ན་ཡང་རེད། དེ་ནི་གཅིག་ཕན་སེམས་དང་གནོད་སེམས་ལ་གཅིག་གིས་ད་ཁོ་རང་ལས་སླ་པོ་བྱས་ནས་གཏུབ་མ་བཞག་ན་བེད་སྤྱོད་ཡོང་གི་མ་རེད་ཟེར་ནས་ཕར་ཕྱོགས་དེ་ལ་དེ་ནི་གཅིག་གནས་སྟངས་ལ་ག་ཚོད་ལྟ་གི་ཡོད་མེད་ཞེ་དྲག་ཧ་གོ་མི་འདུག་སོ་སོ་གི་ད་ལས་ཀ་ཡིན་བསམ་བཞག་ཁ་ཤས་ལ་ད་དེ་ཕར་ཕྱོགས་དེ་དངོས་གནས་དྲང་གནས་ང་ལ་རེ་བ་བྱས་ནས་ཡོང་བ་རེད། ད་ཁོ་གིས་དེ་ང་རང་གིས་སེལ་དགོས་ཀྱི་རེད་བསམ་ནས་གདོང་ལེན་གྱི་དམིགས་པ་ནང་བཞིན་དེ་སེམས་པ་བཟང་པོ་བྱེད་དུས་སྐབས་ལ་དེ་ནས་ཡང་ཅིག་ཕར་ཕྱོགས་ཀྱི་གཏུབ་མ་དགོས་པ་བཅད་མ་དགོས་པ་དེ་འདྲའི་ཅིག་བཟོ་ཐུབ་པ་ཡོང་གི་ཡོད་རེད། ད་འདི་ནང་བཞིན་སྐབས་སྐབས་ལ་ཕན་པ་དང་སྐབས་སྐབས་ལ་མ་ཕན་པ་ཡོང་གི་རེད་ཟེར་ད་རིན་པོ་ཆེ་གིས་དེ་གསུངས་ཡོད་རེད། ད་དེ་བཞིན་དུ་མཐར་ཐུག་གི་དབང་དུ་བྱས་ན་ཕན་པ་ཆེན་པོ་བྱུང་གི་རེད། ང་རང་གིས་བདག་གཅེས་འཛིན་དེ་སྤངས། གཞན་གཅེས་འཛིན་དེ་སྤེལ་ནས་མ་འོངས་པ་ལ་རིམ་པ་རིམ་པ་དངོས་གནས་དྲང་གནས་ཀྱི་ཕན་ཐོགས་རྒྱ་ཆེན་པོ་ཡོད། ད་འདི་ཡིན་དུས་དེ་ནས་ང་རང་ཚོ་རེ་བ་མི་འདུག་བསམ་དགོས་མ་རེད། གཏོང་ལེན་སྒོམ་ན་ད་གང་ཕན་གྱི་མི་འདུག་དེ་འདྲའི་བསམ་དགོས་མ་རེད། གཏོང་ལེན་སྒོམ་པ་ལ་འཇིགས་སྐྲག་ཡང་སྐྱེ་དགོས་ཀྱི་མ་རེད་ཟེར། ད་ང་རང་ཚོ་ལུས་ནང་ལ་ང་སེམས་བདག་གཅེས་འཛིན་འདི་ཤུགས་ཧ་ཅང་ཆེན་པོ་ཡོད་པ་ན་ད་ང་རང་ཚོ་གི་སེམས་མ་བདེ་བ་ལུས་མ་བདེ་བ་ད་དེ་འདྲའི་ཡོང་གི་ཡོད་རེད་དེ། དེ་ནི་ཡིན་ན་ཡང་སེམས་ཅན་ཐམས་ཅད་གཅིག་པ་རེད། དེ་ཡིན་དུས་དེ་སྡུག་བསྔལ་དེ་རླུང་ལ་དྲངས་ནས་གཞན་གྱི་སྡུག་བསྔལ་དེ་ཚུར་ལེན། དེ་ནི་རང་གིས་དེ་ནས་ཅིག་དུས་གསུམ་དུ་བསགས་བཞག་པའི་དགེ་བ་དེ་ཕར་བཏང་དགོས་རེད། དེ་བཏང་པ་ཡིན་ན་ང་རང་གི་རྒྱུད་ལ་ཡོད་པའི་བདག་གཅེས་འཛིན་གྱི་སྐོར་ལ་ཁྱབ་དགོས་རེད། ད་བདག་གཅེས་འཛིན་དེ་ཆུང་རུ་འགྲོ་དགོས་རེད། ལག་ཆ་འདྲ་པོ་དེ། ད་འདི་ཁྱེད་རང་ཚོས་ཉམས་ལེན་གནང་དགོས་ཀྱི་ཡོད་རེད། ཉམས་ལེན་གྱི་དངོས་གཞི་ཅན། ད་གསུམ་པ་རྗེས་ཐུན། རྗེས་ལ་ཐུན་མཚམས་ཀྱི་ཉམས་ལེན་ནི། ད་ཐུན་མཚམས་ཟེར་གྱི་ཡོད་རེད། རྗེས་ཐོབ་ཡང་ཟེར་གྱི་ཡོད་རེད། ད་འདིའི་ཉམས་ལེན་ལ་ད་དངོས་གཞི་འདི་ད་ཚར་ནས་ཡང་ང་ཚོ་ཁ་ལག་ཟ་འགྲོ་དགོས་རེད། དེ་ནས་ལས་ཀ་བྱེད་འགྲོ་དགོས་རེད། དེ་ནས་ཅིག་འཁྱམ་འཁྱམ་འགྲོ་དགོས་ཀྱི་རེད། ད་དེ་དེ་ཅིག་བསྡད་ན་ཡང་མང་པོ་ཅིག་ན་གི་རེད་བ། བདེ་པོ་མེད་པ་ཆགས་ཀྱི་རེད་བ། ཡར་ལངས་དགོས་རེད་བ། ཆབ་གསང་འགྲོ་དགོས་རེད་བ། ད་དེ་འདྲ་ཡིན་དུས་དེ་ནི་གཙོ་བོ་དེ་ད་ན་གཏོང་ལེན་དམིགས་པ་དེ་ཡང་ནས་ཡང་ན་སྒོམ་དགོས་རེད། ད་དེ་དཔེ་གལ་ཆེན་པོ་རེད། དེ་ནི་ཁ་སང་དོན་དུ་ལ་ཨ་མ་སྒོམ་དགོས་ཡོད་ན་རེད། གྲོགས་པོ་སྒོམ་དགོས་ཡོད་ན་རེད། གྲོགས་མོ་སྒོམ་དགོས་ཡོད་ན་རེད། དེ་སྡུག་བསྔལ་མནར་བསྡད་པའི་སེམས་ཅན་ལ་སྒོམ་དགོས་ཡོད་ན་རེད། དེ་ནི་ཅིག་དཀའ་ངལ་འཕྲད་བསྡད་པའི་སེམས་ཅན་ལ་སྒོམ་དགོས་ཡོད་ན་རེད། ནད་པ་ལ་སྒོམ་དགོས་ཡོད་ན་རེད། སྨན་ཁང་ནང་ལ་འགྲོ་ནས་སྨན་ཁང་གི་ནད་པ་དེ་ཚོ་བལྟ་ནས་སྒོམ་དགོས་ཡོད་ན་རེད། དེ་ནི་ཅིག་ལམ་གྱི་ཁ་ཤས་ས་ཆ་ལ་དེ་སྐྱོ་པོ་དེ་ཚོ་བསྡད་ནས་དཔེ་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་བསྡད་ས་དཀའ་ངལ་ཡོད་པ་དེ་ཚོ་ལ་དམིགས་ནས་སྒོམ་ན་ཡང་འགྲིག་གི་རེད། དེ་འདི་ག་ནང་བཞིན་གྱི་རྒན་གསོ་ཁང་ལ་འགྲོ་ནས་སྒོམ་ནས་དམིགས་ན་ཡང་འགྲིག་གི་རེད། ད་དེ་འདྲ་མང་པོ་ཅིག་ལ་བལྟས་ནས་དེ་ནས་ཁ་ཤས་དུར་ཁྲོད་ལ་འགྲོ་ནས་ད་ཤི་བའི་རོ་དེ་ཚོ་ཉི་མ་རྟག་པར་སྐྲག་འགྲོ། ང་རང་ཡང་ཤི་དགོས་ཀྱི་རེད། དེ་ནས་གཅིག་ཤི་འགྲོ་དུས་གང་དེའི་འཁོར་དུ་ཡོད་པ་དེ་ཚོས་སྡུག་བསྔལ་ག་ཚོད་ཅིག་བྱེད་ཀྱི་འདུག་བསམ་བློ་བཏང་ནས་ད་དེ་འདྲའི་དམིགས་པ་ག་ཚོད་སྤོས་སྤོས་རེད། གང་བྱེད་བྱེད་རེད། དེ་འདྲ་སྒོམ་ན་དེ་ནས་རང་གི་བདེ་བ་དེ་ཕར་བྱིན། གཞན་གྱི་སྡུག་བསྔལ་དེ་ཚུར་ལེན། ད་དེ་འདྲ་བྱས་ནས་དམིགས་པ་བྱས་ནས་སྒོམ་ན་ཡག་པོ་ཡོད་རེད། དམིགས་པ་གཅིག་སྒང་ལ་སྒོམ་ན་བརྟན་པོ་ཆགས་མ་ཆགས་ངེས་པ། དེ་མི་འདྲ་མི་འདྲ་ལ་སྒོམ་ན་དེ་ནས་ཅིག་སྒོམ་ལ་བོགས་ཐོན་ཟེར་ན་ཡང་མི་འདུག་ཡར་རྒྱས་ད་དེ་ཡོང་གི་ཡོད་རེད། ད་དེ་འདྲའི་སྒོམ་ནས་དེ་ནས་ཅིག་སོ་སོ་ཡི་རྒྱལ་ཁབ་ ཁྱིམ་མཚེས་རྒྱལ་ཁབ་ད་དེ་འདྲ་ན་དཀའ་ངལ་འཕྲད་བསྡད་པ་རྙོག་དྲ་འཕྲད་བསྡད་པ་མང་པོ་ཡོད་རེད། དེ་འདྲ་ལ་དམིགས་པ་སྒོམ་ཡས། དེ་ནས་འཛམ་བུ་གླིང་ལ་སྒོམ་ཡས། ད་ད་གིན་པར་དེ་ནང་ལ་འདུག་ཨ། རིགས་དྲུག་ལ་དགེ་བ་ཕར་བཏང་ཡས། རིགས་དྲུག་གི་སྡུག་བསྔལ་ཚུར་ནག་པོ་ལ་ལེན་ཡས། ད་དེ་འདྲ་བྱས་ནས་དེ་ནས་སེམས་ཀྱིས་སྒོམ། དབུགས་ཀྱིས་ཕར་བཏང་ཚུར་འགྲོ་འཐེན་པའི་སྐབས་སུ་ལ་ད་དེ་འདྲ་དེ་འདྲ་བྱུང་སོང་བསམ་ནས། དེ་ནས་མཚམས་མཚམས་དབུགས་ལ་བསམ་བློ་བཏང་། མཚམས་མཚམས་སེམས་ལྷོད་ལྷོད་བྱས་ནས་དེ་ནས་ཅིག་སེམས་ཅན་དེ་ཚོ་ཡིད་ལ་དྲན། དང་པོ་དྲན། གཉིས་པ་དེ་ནས་དབུགས་ལ་བརྟེན་ནས་དེ་འདྲ་དེ་འདྲ་བྱས་ནས་བསམ་བློ་བཏང་ནས་སྒོམ་དགོས་ཀྱི་ཡོད་རེད། ད་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། འདི་ལ་རིན་པོ་ཆེ་གིས་དངོས་གཞི་དེ་ལྟ་བུ་ཡང་དང་ཡང་དུ་བསྒོམས་ནས་ཟེར། དེའི་རྗེས་སུ་ཐུན་མཚམས་ཀྱི་ཉམས་ལེན་རྣམས་ཟེར། ད་ཐུན་མཚམས་ཀྱི་ཉམས་ལེན་དེ་ག་རེ་རེད་ཟེར་ན། ད་བློ་སྦྱོང་གི་རྩ་བ་ནང་ལ་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཟེར་ལབ་ནས་གསུངས་ཡོང་གི་ཡོད་རེད། དེ་ང་རང་ཚོ་སེམས་ཅན་སེམས་དང་རྣམ་ཤེས་ཀྱི་སྐབས་སྐབས་སུ་ཡུལ་ཡག་པོ་མཛེས་པོ་དགའ་པོ་རིན་ཐང་ཆེ་བ་དེ་འདྲ་མཐོང་དུས། དེ་ལ་ང་རང་ཚོ་ཆགས་ཞེན་སྐྱེ་གི་ཡོད། ཆགས་ཞེན་སྐྱེ་བའི་སྐབས་སུ་ལ་ཉམས་ལེན་བྱེད་པའི་ཚུལ་ནི། དང་པོ་ང་རང་ལ་ཆགས་ཞེན་སྐྱེས་པ་དེ་སྐྱེས་པ་རེད་སྙམ་ནས་ངོས་འཛིན་བྱེད། དེ་ནས་སེམས་ཅན་ཐམས་ཅད་ཀྱི་ཆགས་ཞེན་དེ་དེའི་སྟེང་དུ་ཐིམ་པར་ཤོག། སེམས་ཅན་ཐམས་ཅད་ལ་ཆགས་ཞེན་དང་བྲལ་བར་ཤོག། སེམས་ཅན་ཐམས་ཅད་ཆགས་པ་མེད་པའི་དགེ་བའི་རྩ་བ་ལ་གནས་པར་ཤོག། ད་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཟེར། ཡུལ་དེ་ག་རེ་བཞག་ཡོད་ཟེར་ན། ཡིད་དུ་འོང་བ་དང་། ཡིད་དུ་མི་འོང་བ་དང་། བར་མ་ཟེར། དུག་གསུམ་ཟེར་མཁན་དེ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར། དེ་དགེ་རྩ་ཟེར་མཁན་དེ་དེ་འདོད་ཆགས་མེད་པར་གྱུར་ཅིག། ཞེ་སྡང་མེད་པར་གྱུར་ཅིག། གཏི་མུག་མེད་པར་གྱུར་ཅིག་བསམ། ད་དེ་སླ་པོ་བྱས་ནས་ཐད་ཀར་ཞུས་པ་ན་དེ་རེད། ད་ཡུལ་ཟེར་དུས་སྐབས་སུ་ལ་སྤྱིར་བཏང་གི་མིག་གི་ཡུལ་དུ་གྱུར་པའི་ད་ཡུལ་མཛེས་པོ། དེ་ནས་ཡུལ་ལྗོངས་མཛེས་པོ། ད་ཁོར་ཡུག་མཛེས་པོ་ལ་གོ་རེད། རྣ་བའི་ཡུལ་དུ་གྱུར་པའི་སྒྲ་སྙན་པོ་དེ་ཚོ་ལ་གོ་ཆོག་རེད། སྣ་ཡི་ཡུལ་དུ་གྱུར་པའི་དྲི་ཞིམ་པོ་དེ་ཚོ་ལ་གོ་ཆོག་རེད། དེ་ནས་དྲི་ཞིམ་མི་ཞིམ། ཡུལ་མཛེས་མི་མཛེས། སྒྲ་སྙན་མི་སྙན། ད་དེ་ག་ནས་རེག་བྱ་འཇམ་རྩུབ། ད་དེ་འདྲ་ཚོ་ཚང་མ་ལ་དེ་ནས་ང་ཚོ་གཅིག་ལ་འདོད་ཆགས་སྐྱེ་གི་རེད། གཅིག་ལ་ཞེ་སྡང་སྐྱེ་གི་རེད། གཅིག་ལ་དགའ་གཅིག་ལ་མ་དགའ། དེ་འདི་བར་དེ་ལ་བཏང་སྙོམས་ཡོང་གི་ཡོད་རེད། ད་དེ་ན་རྩ་བོ་བྱས་ན་ནང་གི་སེམས་ཀྱི་བསམ་བློ་བཏང་སྟངས། ཡུལ་ཡིད་དུ་འོང་མི་འོང་ཟེར་ག་འདྲ་ཅིག་བཞག་གི་ཡིན་ལབ་ན། ཡུལ་ཡིད་དུ་འོང་བ། ཕ་མ། གྲོགས་པོ། དེ་ག་ནང་བཞིན་གྱི་སྤུན་ཀྱག། བླ་མ། དགེ་རྒན། ད་རང་ལ་བཀའ་དྲིན་ཆེན་པོ་ཅན་གྱི་འདི་ཚོ་ལ་ཡིད་དུ་འོང་བ། ད་འདི་ནང་བཞིན་གྱི་ད་ཡུལ་ཡིད་དུ་མི་འོང་བ་ཟེར་འདི་ལ་དེ་ནི་ང་ཚོ་ཞེ་སྡང་སྐྱེ་ཡོང་གི་ཡོད་རེད། དེ་ནི་གང་ཅི་ང་ལ་གནོད་ཀྱི་འདུག། ལུས་ལ་གནོད་ཀྱི་འདུག། སེམས་ལ་གནོད་ཀྱི་འདུག། དེ་ནི་ང་གི་བྱ་བ་ད་ཅིག་ཚོང་རྒྱབ་ཀྱི་ཡོད་ན་རེད། སློབ་སྦྱོང་བྱེད་ཀྱི་ཡོད་ན་རེད། གང་དང་གང་བྱེད་ན་ཡང་བར་ཆད་བྱེད་ཀྱི་འདུག། ད་དེའི་མིང་གོ་ན་ཡང་སེམས་མ་སྐྱིད་པ། མིག་གིས་མཐོང་ན་ཡང་མ་སྐྱིད་པ། ད་དེ་འདྲ་བྱས་ནས་དེ་མི་དེ་གིས་ལས་ཀ་ག་རེ་བྱེད་ན་ཡང་ཅིག་སོ་སོའི་རྣ་བ་མ་འགྲོ་བ་འདྲ་པོ་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ལ་དེ་རང་བཞིན་གྱི་ཞེ་སྡང་སྐྱེ་ཡུལ་ཡིད་དུ་མི་འོང་བ་ཆགས་འགྲོ་གི་ཡོད་རེད། ད་འདི་ལ་དགེ་རྩ་གསུམ་དེ་ག་འདྲ་བྱུང་དགོས་ཀྱི་ཡོད་རེད། དང་པོ་ཡུལ་ཡིད་དུ་འོང་བ་དེ་ཡང་དེ་ནས་ཧ་གོ་བ་བྱས། དེ་ནས་ཆགས་པ་སྐྱེས་པ་དེ་ཡང་ཤེས་པ་བྱས། ཡུལ་ཡིད་དུ་མི་འོང་བ་ལ་ཞེ་སྡང་སྐྱེས་པ་དེ་ཡང་ཤེས་པ་བྱས། ད་རང་ལ་ཕན་པ་དང་གནོད་པ་གང་ཡང་མ་བྱས་བར་མ་ཅིག་ཡོད་རེད། ད་བར་མ་སེམས་ཅན་འདི་ཚོ་ལ་ཡང་ཅིག་ད་གཏི་མུག་སྐྱེས་པ་དེ་ཡང་ངོས་ཟིན་པའམ་ཤེས་པར་བྱ་དགོས་ཀྱི་རེད། ད་ཡིད་དུ་འོང་བ་ལ་འདོད་ཆགས་འདྲ་པོ་ཅིག་སྐྱེས་སོང་ན། དེ་ནི་ཅིག་སོ་སོ་གི་སེམས་ཀྱི་འདོད་ཆགས་ཇི་ཙམ་སྐྱེས་པ་དེ་ད་ལམ་ངའི་འདོད་ཆགས་དེ་ཡང་རང་ད་ངོ་ཤེས་པ་བྱས་ནས། དེ་ནི་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་དེ་ང་རང་འདོད་ཆགས་སྐྱེས་པ་དེ་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་སྐྱེས་པ་དང་གཅིག་པར་གྱུར་ནས། སེམས་ཅན་ཐམས་ཅད་ལ་འདོད་ཆགས་མེད་པར་གྱུར་ཅིག། སེམས་ཅན་ཐམས་ཅད་འདོད་ཆགས་མེད་པའི་ནི་དགེ་བའི་རྩ་བ་དང་ལྡན་པར་གྱུར་ཅིག། ད་ང་རང་གི་འདོད་ཆགས་སྐྱེས་པ་དེ་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་སྐྱེས་པ་གོ་ཆོད་པར་ཤོག་ཅིག། ད་དེ་འདྲ་བྱས་ནས་བསམ་བློ་བཏང་། དེ་ལ་བརྟེན་ནས་དེ་ནས་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་ལ་དེ་ནས་ཉོན་མོངས་པ་འདོད་ཆགས་སྐྱེས་པར་མ་གྱུར་ཅིག་ཟེར་དེ་འདྲ་སྨོན་ལམ་བརྒྱབ་ཟེར་ན་ཡང་མི་འདུག། ད་བསམ་བློ་དེ་འདྲ་ཞིག་བཏང་དགོས་རེད། མ་སྐྱེས་པར་ཤོག་ཅིག། མ་སྐྱེས་པར་གྱུར་ཅིག་ཟེར་ད་གང་ཡིན་ན། ད་དེ་རིན་པོ་ཆེ་གིས་དེ་མར་ཀློག་གིན་པའི་གསལ་པོ་བྲིས་གནང་འདུག། ད་ཡུལ་ཡིད་དུ་མི་འོང་བ་ཟེར། མི་འདོད་པ་སྡུག་བསྔལ་དེ་འདྲ་མཐོང་ཡོང་དུས་སྐབས་སྐབས་ལ་ཞེ་སྡང་ཡང་སྐྱེ་གི་རེད། ཞེ་སྡང་སྐྱེ་བའི་སྐབས་ལ་ཞེ་སྡང་སྐྱེས་སོང་སྙམ་པའི་ངོས་འཛིན་ནས། དེའི་སྟེང་དུ་སེམས་ཅན་ཐམས་ཅད་ཀྱི་ཞེ་སྡང་འདི་དག་ཤོག། དེ་བརྟེན་ནས་དེ་ སེམས་ཅན་ཐམས་ཅད་ཉོན་མོངས་པ་ཞེ་སྡང་དང་བྲལ་བར་ཤོག། སེམས་ཅན་ཐམས་ཅད་ཞེ་སྡང་མེད་པའི་དགེ་བའི་རྩ་བར་གནས་པར་ཤོག་སྙམ་དུ་བསྒོམ། ད་མདོར་བསྡུས་བྱས་ཞུས་པ་ན་ཡང་། མཚམས་མཚམས་ལ་ང་རང་ཚོ་ད་ཨམ་ཅོག་ལ་ཡིན་ན་རེད། མིག་ལ་ཡིན་ན་རེད། སེམས་ལ་ཡིན་ན་རེད། ད་མི་འདོད་པ་དེ་འདྲ་མཐོང་གི་རེད། གོ་གི་རེད། དྲན་གྱི་རེད། ད་དེ་སྐབས་སུ་ལ་ལམ་སང་སེམས་མ་སྐྱིད་པ་ཆགས་ཀྱི་རེད། ཞེ་སྡང་སྐྱེ་ཡོང་གི་རེད། མ་དགའ་བའི་སེམས་ཡོང་གི་རེད། ད་ཞེ་སྡང་སྐྱེས་སོང་སྙམ་པའི་དང་པོ་ངོ་ཤེས་པ་བྱས། ངོས་འཛིན། དེའི་སྟེང་དུ་ལ་དེ་ནས་སེམས་ཅན་ཐམས་ཅད་ཞེ་སྡང་དེ་ད་ང་རང་གི་ཞེ་སྡང་དང་སེམས་མ་སྐྱིད་པ་དང་མ་དགའ་བ་སྟེང་དུ་ཐིམ་པར་ཤོག་བསམ་ནས། དེ་ནས་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པ་དེ་རེད། དེ་ནས་དེ་ལ་བརྟེན་ནས་ད་ང་རང་ལ་ཐིམ་སོང་བསམ་ནས་སེམས་ཐམས་ཉོན་མོངས་ཞེ་སྡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནས་ཉོན་མོངས་པ་ཞེ་སྡང་དེ་དང་བྲལ་བར་ཤོག་བསམ་ནས་དེ་དགེ་བའི་རྩ་བ་རེད། ད་ཞེ་སྡང་མེད་པའི་དགེ་བ་ལ་གནས་པར་གནས་སོང་གནས་པར་ཤོག་སྙམ་ནས་དེ་འདྲའི་བསམ་བློ་བཏང་དགོས་རེད། ད་སྤྱིར་བཏང་གཅིག་ཡག་པོ་ཤེས་པ་ཡིན་ན་དེ་ནས་མ་ཤེས་པ་ཞེ་དྲག་ཡོད་མ་རེད། ད་དེ་གཏི་མུག་འདི་ལ་ད་རིན་པོ་ཆེ་འདི་དེ་མ་ཅིག་ཀློག་ཅིང་ཡང་སྐབས་ལ་ཅི་ཡང་མེད་པའི་ལ་ནས་རྨོངས་པ་གཏི་མུག་འདྲ་བ་བྱུང་ན། ད་ལྟ་ང་རང་ལ་གཏི་མུག་སྐྱེས་སོང་ཞེས་དང་གང་ཡང་ཡག་པོ་དང་སྡུག་པོ་གང་ཡང་མ་བྱུང་སྟེ་བར་མ་འདི་ལ་དེ་ང་འདི་འདྲའི་ལྷག་བསྡད་དུས་སྐབས་སུ་ཨོ་ང་ལ་གཏི་མུག་སྐྱེས་སོང་། ཁོ་ཡུལ་དེ་གིས་ང་ལ་ཕན་པ་ཡང་འགྲོ་གི་མི་འདུག་གནོད་པ་ཡང་འགྲོ་གི་མི་འདུག་གང་ཡང་དགའ་གི་མི་འདུག་སྡུག་ཡང་སྡུག་གི་མི་འདུག་དེ་འདྲ་གི་ཚོར་བ་དེ་ཡོང་དུས་སྐབས་སུ་ལ་ཨོ་ད་དེ་གཏི་མུག་རེད་ད་ཟེར་དང་པོ་ངོ་ཤེས་དགོས་རེད། ད་དེའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་གཏི་མུག་སེམས་ཅན་ཐམས་ཅད་ལ་དེ་འདྲ་བ་ཚོར་བ་དེ་ང་རང་གི་སྟེང་དུ་ཐིམ་པར་ཤོག་ད་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྨོངས་པ་གཏི་མུག་དེ་དང་བྲལ་བར་ཤོག་བསམ་སྨོན་ལམ། ད་དེ་བཞིན་དུ་ཡང་མི་ཁ་ཤས་ལ་བསམ་པ་བཟང་པོ་དང་ལས་ཀ་ཡག་པོ་ཕན་སེམས་བཟང་པོ་བྱེད་མཁན་དེ་འདྲ་མཐོང་ན་ཁོ་རང་སྐལ་བ་བཟང་པོ་རེད་ཡག་པོ་རེད་སྙམ་པའི་ཁོ་སྒོ་ནས་སེམས་ཀྱི་སྟེང་དུ་རྗེས་སུ་ཡི་རང་སྒོམ། ད་མི་ཁ་ཤས་སེམས་པ་བཟང་པོ་མི་མང་ལ་ཞབས་ཞུ་སྤྱི་ཚོགས་ལ་ཞབས་ཞུ་དེ་ནས་ཅིག་ཐམས་ཅད་ལ་རོགས་པོ་བྱེད་མཁན་དེ་འདྲ་ཅིག་ཡོད་ན་དེ་ནི་ང་ཚོས་དེ་ལ་ཡང་ཁྲིམས་དང་ཕྲག་དོག་སྐྱེས་ཟེར། ཕྲག་དོག་མ་སྐྱེས་པ་བྱས་ན་དཔེ་ཡག་པོ་རེད། མི་དེ་བཟང་པོ་རེད། དངོས་གནས་ང་ཡང་བྱེད་མ་ཐུབ་ན་ཁོ་བྱས་པ་དེ་ལ་ང་དགའ་བསུ་ཞུ་གི་ཡོད། རྗེས་སུ་ཡི་རང་ཞུ་གི་ཡོད། མི་གཞན་པ་ཡང་ཁོ་ནང་བཞིན་བྱེད་ཐུབ་ན་ག་འདྲ་ཡག་པོ་བསམ་ནས་དེ་ནི་དགའ་བོ་སྒོམ་དགོས་ཀྱི་ཡོད་རེད། ད་དེ་བཞིན་དུ་སེམས་ཅན་ཐམས་ཅད་སྡུག་བསྔལ་ཅན་མཐོང་ན་དེ་སྙིང་རྗེ་དང་སྡུག་བསྔལ་དེ་དང་བྲལ་བར་ཤོག་སྙམ་པ་དང་སེམས་ཐམས་ཅད་དངོས་སུ་སྡུག་བསྔལ་ཅན་མ་ཡིན་ན་ཡང་ལ་སྡུག་བསྔལ་གྱི་རྒྱུ་བསམ་པ་ངན་པ་དང་སྤྱོད་པ་ངན་པ་འདྲ་བ་མཐོང་ན་དེ་དང་བྲལ་བར་ཤོག་སྙམ་པའི་སྨོན་ལམ་ཟེར། ད་ཡང་སེམས་ཅན་ཁ་ཤས་སྡུག་བསྔལ་གྱིས་མནར་ཏེ་སྡུག་པོ་མྱོང་སྟེ་དེ་ནས་མཐོང་དུས་ད་སྙིང་རྗེ་ཟེར་ཁ་ནས་ཡང་ལབ་སེམས་ནས་ཡང་དྲན། ད་ཁོ་སྡུག་བསྔལ་མྱོང་ཡས་ཀྱི་རྒྱུ་དེ་ག་རེ་རེད་འདུག་ཟེར་ན། ཁོའི་རྒྱུད་ལ་སེམས་པ་ངན་པ་ཟེར། སེམས་པ་སྡུག་པོ་ཟེར། སེམས་པ་སྡུག་པོ་ལ་བརྟེན་དེ་ནི་སྤྱོད་པ་ངན་པ་ཡོང་གི་རེད། སྤྱོད་པ་ངན་པ་ཡོང་བ་ལ་བརྟེན་ནས་དེ་སྡུག་བསྔལ་ཡོང་རེད། དེ་ནི་སེམས་པ་ངན་པ་དང་སྤྱོད་པ་ངན་པ་ཐམས་ཅད་བྲལ་བར་ཤོག་ཅིག་སྡུག་བསྔལ་མེད་པར་གྱུར་ཅིག་བསམ་ནས་བསམ་བློ་དེ་འདྲ་བཏང་དགོས་རེད། ད་སྡུག་བསྔལ་ཞི་ཐུབ་པ་ཞིག་གི་ཆེད་དུ་ཟེར། ད་ང་རང་ཚོས་བརྩོན་འགྲུས་བསྐྱེད་དགོས་འདུག་སྡུག་བསྔལ་ཞི་མི་ཐུབ་པ་དང་བདེ་སྐྱིད་སྤེལ་མི་ཐུབ་པ་ཞིག་ཡིན་ན་ང་རང་གི་སེམས་ཀྱི་སྟེང་ནས་བསམ་སྟེ་མ་འོངས་པ་ལ་དེ་ལྟ་བུ་དངོས་སུ་ཕན་ཐོགས་པར་ཤོག་སྙམ་པའི་སྨོན་ལམ་རྒྱབ་པའི་ཚུལ་དང་སྤྱོད་པ་ཀུན་ཏུ་ཚིག་གིས་སྦྱོང་ཟེར། ད་སེམས་ཅན་ཐམས་ཅད་སྡུག་བསྔལ་མནར་བསྡད་པ་སྡུག་བསྔལ་ཞི་མ་ཐུབ་པ་ད་དེ་ཚོ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བའི་ཆེད་དུ་ལ། དེ་ནི་ང་རང་གིས་བརྩོན་འགྲུས་རྩོམ་དགོས་འདུག་ཆོས་སྒྲུབ་དགོས་ཀྱི་འདུག་དེ་སྡུག་བསྔལ་དངོས་སུ་ཞི་མ་ཐུབ་ན་ཡང་དེ་བདེ་སྐྱིད་དངོས་སུ་སྤེལ་མ་ཐུབ་ན་ཡང་ད་ང་རང་གི་སེམས་ཀྱི་སྟེང་ནས་མ་འོངས་པ་ལ་དེ་ནི་དངོས་སུ་ཕན་ཐོགས་པར་ཤོག་དངོས་སུ་སྡུག་བསྔལ་ཞི་ཐུབ་པར་ཤོག་ཟེར་སྨོན་ལམ་རྒྱག་དགོས་རེད། དེ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་ཁ་ངག་ནས་ཡང་བཤད་དགོས་ཀྱི་རེད། ད་ངག་ནས་ག་རེ་བརྗོད་དགོས་ཀྱི་རེད་ཟེར་ན། དེ་ནས་སེམས་ཅན་ཐམས་ཅད་རྒྱུ་སྡིག་པ་དང་འབྲས་བུ་སྡུག་བསྔལ་ཐམས་ཅད་བདག་ལ་སྨིན་པར་ཤོག་བདག་གི་རྒྱུ་དགེ་བ་དང་འབྲས་བུ་བདེ་བ་ཐམས་ཅད་ནི་སེམས་ཅན་ཐམས་ཅད་ལ་སྨིན་པར་གྱུར་ཅིག་ཟེར་ནས་ངག་ནས་ཡང་ལབ་སེམས་ཀྱིས་ཡང་དྲན། ད་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་ནས་འདི་རེད། ད་འདིའི་རྗེས་ལ་ཚིག་མཐའ་མ་དེ་ག་རེ་ཡོད་ཟེར་ན། ལེན་པའི་གོ་རིམ་རང་ནས་བརྩམ། རྩ་བ་ནང་ལ་འདི་ཡོད་རེད། ད་སྡུག་བསྔལ་ལེན་ཡས་ན་རེད། དེ་ནས་ཅིག་འདི་ཚོ་འགོ་ག་ནས་བརྩམ་དགོས་རེད་ཟེར་ན། དེ་ནས་སོ་སོ་ནས་བརྩམ་དགོས་རེད། སོ་སོ་མ་འོངས་པ་ལ་བདེ་བ་ཅིག་ཐོབ་དགོས་ན། སོ་སོ་མ་འོངས་པ་ལ་སྐྱིད་པོ་ཅིག་དགོས་ཀྱི་ཡོད་ན། དེ་མ་འོངས་པ་སྐྱིད་པོ་ཡོང་ཡས་ཀྱི་རྒྱུའམ་དེ་ད་ད་ལྟ་ནས་དེ་ནས་ལམ་ཁ་དེ་བཟོ་དགོས་ཀྱི་རེད། སྟབས་བདེ་པོ་ཅིག་ཞུས་པ་ཡིན་ན། ད་ང་རང་མ་འོངས་པ་ལ་བདེ་བ་ཅིག་དགོས་ཀྱི་ཡོད་ན། ད་སྟབས་བདེ་པོ་ཅིག་ཞུས་པ་ཡིན་ན། ཁྱེད་རང་ཚང་མ་ཕྱག་ལས་གནང་གི་ཡོད་རེད། ད་མ་འོངས་པ་ལ་ཨ་ནི་གུང་སེང་སྐྱིད་པོ་ཅིག་དགོས་ཀྱི་ཡོད་ན། ནི་ད་ལྟ་ནས་གུང་སེང་མ་ལེན་པ་བྱས་ནས་ལས་ཀ་ལེན་ལས་ཀ་ལེན། གུང་སེང་ཐམས་ཅད་ལ་ཡང་ལས་ཀ་ལེན་ན། དེ་སང་གནངས་ཉིན་གུང་སེང་འགྲོ་དུས་སྒང་ལ་བློ་བདེ་པོ་བྱས་ནས་དེ་ནས་གུང་སེང་དེ་སྐྱིད་པོ་བཏང་ཡ་ཡོད་རེད། དེ་ད་ལྟ་ལས་ཀ་དེ་ཚོ་ཏག་ཏག་མ་ལེན་པ་བྱས་ཨ་ནི་ད་གུང་སེང་འགྲོ་དགོས་ན་དེ་ནས་བོ་སོགས་ཀྱིས་ལམ་སང་ལོག་ཤོག་སྦྱིན་བདག་གིས་ལོག་ཤོག་འདི་དགོས་འདུག་འདི་དགོས་ལབ་སྟེ་གུང་སེང་སྐྱིད་པོ་ཡོད་མ་རེད། དེ་ནི་གུང་སེང་སྐྱིད་པོ་བཟོ་ཡ་དེ་དང་པོ་ནས་སོ་སོ་གིས་སྔོན་ལ་ད་གྲ་སྒྲིག་བྱེད་དགོས་ཡོད་རེད། ད་དེ་འདྲའི་གྲ་སྒྲིག་དེ་ཡག་པོ་ཅིག་མ་བྱས་པ་ཡིན་ན་འགྲོ་དུས་སྒང་ལ་ཚ་པོ་ཚུད་པ་ཡོད་རེད། ཕར་ལ་སླེབས་ཚར་ན་ཡང་སེམས་ལ་སྐྱིད་པོ་ཡོད་མ་རེད། ཡང་ག་དུས་སྐད་བཏང་གི་རེད་བསམ་གི་རེད། དེ་ཚུར་ཡོང་དུས་ཡང་ཚ་པོ་ཚུད་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ནས་ཅིག་སྔ་མ་ལས་ཀ་ཡག་པོ་བྱས་སྦྱིན་བདག་ལ་ཡང་དེ་ནས་ང་གུང་སེང་འདི་འདྲ་འགྲོ་སྦྱིན་བདག་ཡང་དེ་མི་དེ་ལས་ཀ་ཡག་པོ་བྱས་སོང་དངོས་གནས་འགྲོ་ན་འགྲིག་ས་ཡོད་བསམ་ནས་སྦྱིན་བདག་ཡང་བློ་བདེ་པོ་སོ་སོ་ཡང་བློ་བདེ་པོ་དེ་སུས་བཟོ་དགོས་རེད་ཟེར་ན་སོ་སོས་བཟོ་དགོས་རེད། སྔོན་ལ་བཟོ་དགོས་རེད། ད་ན་དེ་སྐབས་སུ་ལ་ད་གཙོ་བོ་དེ་ག་རེ་གསུངས་ཡོད་རེད་ཟེར་ན་ང་རང་ཚོ་ལ་ད་སྡིག་པ་མི་དགེ་བ་མང་པོ་བསགས་ཡོད་རེད། མ་འོངས་པ་ལ་སྡུག་བསྔལ་མྱོང་གི་རེད། མ་འོངས་པ་མྱོང་བར་འགྱུར་བའི་སྡུག་བསྔལ་འདི་ད་ལྟ་ནས་བཤགས་དགོས་ཀྱི་རེད། སྦྱང་དགོས་ཀྱི་རེད་ཟེར་གཙོ་བོ་ད་འདི་བཤད་ཡོང་གི་ཡོད་རེད། ད་འདི་ག་འདྲས་ལེན་དགོས་ཀྱི་རེད་ཟེར་ན་ད་ང་རང་སྡིག་པ་མང་པོ་བསགས་ཡོད། སྡིག་པ་ལ་བརྟེན་ནས་མ་འོངས་པ་ལ་ང་རང་དེ་ནས་ངན་སོང་གི་གནས་སུ་ལ་སོགས་པ་སྐྱེ་གི་རེད། ད་འདི་མ་སྐྱེ་བའི་ཐབས་དེ་ག་རེ་བྱེད་དགོས་འདུག་འོ་ད་ལྟ་ནས་དེ་ནས་སྡིག་བཤགས་བྱེད་དགོས་ཀྱི་འདུག་བཤགས་པ་བྱེད་དགོས་ཀྱི་འདུག་ཟེར་ནས་དེ་ནས་འདི་འདྲ་བྱེད་དགོས་རེད། དེ་ནས་ཁ་ཤས་ལ་ཡང་ཉམས་ལེན་བྱེད་མཁན་དེ་ཚོ་དེ་འདྲའི་ཡག་པོ་ཉམས་ལེན་གནང་ཚོ་ལུས་ལ་མ་བདེ་བ་ད་དེ་འདྲ་ཡོང་དུས་སྐབས་སུ་ལ་ཁོང་ཚོ་གི་སེམས་ལ་ག་རེ་དྲན་གྱི་རེད། ཨོ་དེ་ང་མ་འོངས་པ་ལ་མྱོང་དགོས་པའི་ལས་ཀྱི་རྣམ་པར་སྨིན་པ་དེ་ད་ལྟ་ང་ཡི་ལུས་སྟེང་ལ་སྨིན་སོང་། དཔེ་ཡག་པོ་རེད་སོང་། ད་ང་མ་འོངས་པ་ལ་མྱོང་དགོས་ཀྱི་མ་རེད་བསམ་ནས་སེམས་ལ་དགའ་བ་དང་སྤྲོ་བ་བྱས་ནས་དེ་ནས་བསམ་བློ་བཏང་མཁན་ཡོད་རེད། དེ་ནས་ང་རང་ཚོ་ཉམས་ལེན་མེད་པ་འདྲ་བོ་ཟེར་ན་ད་ང་ལ་བར་ཆད་བྱུང་སོང་། ང་ལ་དཀའ་ངལ་བྱུང་སོང་། ང་ལ་རྙོག་དྲ་བྱུང་སོང་། མི་གཞན་པ་ལ་བྱུང་མི་འདུག་བསམ་ནས་དེ་སེམས་ལ་བུ་སུ་དོག་པོ་དང་མ་སྐྱིད་པ་ཡོང་གི་ཡོད་རེད། ད་ཉམས་ལེན་གནང་མཁན་འདི་ཚོ་གིས་ད་དཀའ་ངལ་དང་བར་ཆད་དེ་ཚོ་ག་རེ་ཟེར་ན་ལས་ཀྱི་རྣམ་པར་སྨིན་པ་རེད་ཟེར་ན་ཧ་གོ་དགོས་ཡོད་རེད། ད་ལས་ཀྱི་རྣམ་པར་སྨིན་པ་དེ་ལས་བསགས་ཚར་བའི་རྗེས་ལ་དེ་ནི་འབྲས་བུ་སྡུག་བསྔལ་དེ་སྨིན་དགོས་ཀྱི་ཡོད་རེད། སོ་སོ་ཐོག་ལ། ད་སྨིན་ཡས་དེ་སྔ་ཕྱི་མ་ན་སྨིན་དགོས་ཀྱི་ཡོད་རེད། ཡིན་ན་ཡང་སྔོན་ལ་སྨིན་སོང་ན་མ་འོངས་པ་ལ་སྨིན་དགོས་ཀྱི་མི་འདུག་ད་ནི་སྔོན་ལ་སྨིན་པ་དེ་ཡག་པོ་བྱུང་སོང་བསམ་ནས་དེ་འདི་ལ་བརྟེན་ནས་ཉམས་ལེན་ལ་བརྩོན་འགྲུས་ཤུགས་ཆེ་རུ་བཏང་དགོས་རེད། ད་ང་ཚོ་ཡིན་ན་ལམ་སང་ད་ལུས་མ་བདེ་བ་བྱུང་སོང་། སྨན་ཁང་ག་པར་འདུག་ཨེམ་ཆི་ག་པར་འདུག་སུ་ཡིས་ང་ཁྲིད་ས་རེད་ཟེར་མ་ན་ད་ང་ཉམས་ལེན་ཤུགས་ཆེ་རུ་བཏང་ངེས་བསམ་བློ་འཁོར་བའི་དཔེ་དཀའ་ལས་ཁག་པོ་རེད། དེ་ཁོང་རྣམ་པ་ཁ་ཤས་དེ་འདྲ་བྱས་ནས་སེམས་དེ་གི་དེ་ནས་ནུས་པ་ལ་བརྟེན་ནས་ཡང་ནད་དྲག་འགྲོ་ཡ་དེ་འདྲའི་ལོ་རྒྱུས་དེ་འདྲ་ཡོད་རེད། བླ་མ་གོང་མ་དེ་ཚོ་དེ་ལོ་རྒྱུས་ཞུས་མི་དགོས་བྱས། ད་འདི་འདྲ་ཡིན་དུས་དེ་ནི་ད་ལྟ་རང་གི་སོ་སོ་གི་ངོ་ཤེས་ན་དེ་ནི་བཤགས་སྡོམ་ག་རེ་བྱེད་དགོས་རེད་ཟེར་ན་ད་ང་ཚོ་ཡིག་བརྒྱ་འདོན་ཡས་རེད། ལྟུང་བཤགས་འདོན་ཡས་རེད། ཕྱག་འཚལ་ཡས་རེད། ད་མཆོད་པ་ཕུལ་ཡས་རེད། ད་ཡན་ལག་བདུན་པ་ལ་སོགས་པ་དེ་ཚོ་དེ་བྱས་ནས་དེ་ནི་ཅིག་སྔོན་ཆད་ཀྱི་སྡིག་པ་ཐམས་ཅད་དེ་འདི་སྦྱང་ཐུབ་ཀྱི་ཡོད་རེད། ད་དེ་ཡིན་དུས་ད་ལྟ་རིན་པོ་ཆེ་གི་འགྲེལ་པ་དེ་མར་ཏོག་ཙམ་ཅིག་ཀློག་བཞག་གི་ཡིན། དེ་རྣམ་པ་ཚོ་ལ་ཕན་ཐོགས་པའི་རེ་བ་རྒྱ་ཆེན་པོ་རིན་པོ་ཆེ་གསུང་བྱིན་རླབས་དེ། ད་དང་པོ་ཟས་དེ་ལ་གསུངས་ཤག་དཔེར་ན་ཟས་ལྟ་བུ་ཡིན་ན་རང་གི་བདེ་སྡུག་གཏོང་ལེན་བྱས་ནས་ད་དེ་ལ་བདེ་བ་དང་ཕར་བཏང་གཏོང་ལེན་སྡུག་བསྔལ་ཚུར་གང་ཟེར། སྡུག་བསྔལ་ཚུར་ལེན་བདེ་བ་ཕར་བཏང་ཡས་དེ་ག་འདྲ་འདྲ་བོ་བྱེད་དགོས་རེད་ཟེར་ན་ཟས་དེ་དོན་དུ་ལ་དཀའ་ལས་ཅུང་ཙམ་རྒྱག་དགོས་རེད། ཟ་མ་དེ་ཡག་པོ་བཙོས། ཡག་པོ་མིག་གིས་བལྟས། དེ་ཡག་པོ་བྱུང་ན་ང་རང་གིས་ཟ་བའི་སྐབས་སུ་ལ་ཡང་ཁ་ལ་ཡང་ཞིམ་པོ་ཡོང་གི་ཡོད་རེད། ཞིམ་པོ་དང་སེམས་ལ་ཡང་ད་ཞིམ་པོ་འདུག་བསམ་དགའ་བའི་ཚོར་བ་དང་བཅས་ནས་ཟ་ཐུབ་པ་ཞིག་བྱུང་། ཡང་ན་ཡག་པོ་མ་བྱས་ན་ཟེར། ཚོས་ན་ཡང་ཚོས། མ་ཚོས་ན་ཡང་མ་ཚོས། ཚིག་ན་ཡང་ཚིག་གང་འདྲ་བྱུང་ན་ཡང་བྱུང་བསམ་ནས་བདག་པོ་མ་བྱས་ན་རྗེས་སུ་ཟ་མ་དེ་ཡང་ཡང་ན་ཚིག་ཡང་ན་མ་ཚོས་པ་ཞིག་རང་གིས་ཟ་དགོས་ན་ཡང་དེ་ཟོས་པ་ལ་བརྟེན་ནས་ལུས་མ་བདེ་བ་ད་ག་བ་ཚོར་བ་སྡུག་བསྔལ་སྐྱེ་གི་ཡོད་རེད། དེ་ནི་སྤྱིར་ཟ་མ་དེ་དངོས་པོ་བེམ་པོ་ཡིན་ན་ཡང་འོན་ཀྱང་དེ་ལ་བྱམས་པ་དགོས། ད་འདི་རྗེས་ལ་གོས་དེ་རེད་ཤག་དེ་བཞིན་དུ་གོས་ཡིན་ན་ཡང་བདག་པོ་ཡག་པོ་རྒྱབ། རལ་མ་འགྲོ་བ་དང་བཙོག་པ་མི་འཇུག་པ་ཡག་པོ་ཞིག་བྱས་ན་དུས་དང་རྒྱུན་དུ་ང་རང་ལ་ཕན་པ་ཡོད། དེ་ལ་བདག་པོ་ཡག་པོ་མ་བརྒྱབ་ན་རལ་པ་དང་ཡང་ན་བཙོག་པ་ཆགས་ན་དེ་བྱས་ན་ལ་ནི་འབྲས་བུ་ང་རང་ལ་ཧ་ཅང་སྡུག་པོ་ཡོང་གི་ཡོད། ད་གོས་ཟས་དེ་ཡང་བདག་པོ་ཡག་པོ་རྒྱབ། རལ་མ་འགྲོ་བ་བཙོག་པ་ཆགས་མ་འགྲོ་བ་ད་དེ་འདྲ་བྱས་པ་ན་སོ་སོ་གོན་དུས་སྒང་ལ་ཡང་ཅིག་ལུས་ལ་ཡང་ནི་གྲུང་པོ། མིག་གིས་ལྟ་ན་ཡང་ཡག་པོ། དེ་གཙང་མ་ཡོད་དུས་སྒང་ལ་སེམས་པ་ཡིན་ན་སྐྱིད་པོ་ཡོང་གི་རེད། ད་དུས་རྒྱུན་དུ་བདག་པོ་ཞེ་དྲག་ཡག་པོ་མ་བརྒྱབ་པ་བྱས་ནས་རལ་ན་ཡང་རལ། བཙོག་པ་ཆགས་ན་ཡང་ཆགས། དེ་འདྲ་བྱས་ནས་སོ་སོ་གོན་དུས་སྒང་ལ་མིག་གིས་ལྟ་ན་ཡང་སྡུག་པོ། དེ་ནས་རས་བཙོང་ན་གོན་ན་ཡང་དེ་དྲོད་མེད་པ། ད་དེ་འདྲ་ལུས་ལ་ཡང་ཞེ་དྲག་མ་ཕན། མི་གཞན་གྱིས་མཐོང་ན་ཡང་བཙོག་པ། དེ་ནས་སོ་སོ་ཡང་སེམས་པ་མ་སྐྱིད་པ་དེ་འདྲ་ཡོང་གི་རེད། ད་དེ་བཞིན་དུ། ད་ཁང་པ་ཡིན་ན་ཡང་བདག་པོ་ཡག་པོ་རྒྱབ། ཡིན་ཏེ་ཡག་པོ་ཡོང་གི་རེད། དེ་འདྲ་བ་རིམ་གྱིས་བསྒོམས་ནས་ད་འཇིག་རྟེན་གྱི་ཁམས་འདི་དངོས་པོ་གང་ཡིན་ན་ཡང་རུང་དེ་ལ་བྱམས་པོ་དང་ཡག་པོ་བྱས་ནས་བསྐྱངས་ན། དེ་ལ་བརྟེན་ནས་དེ་ནི་ཐམས་ཅད་ལ་ཕན་པ་འབྱུང་། དེ་བྱམས་པོ་མེད་པ་གང་བྱུང་མང་བྱུང་བྱས་ན་ནི་སེམས་ཀྱི་བློས་སྤངས་ནས་གཡུག་བཞག་ན་དེ་ལ་བརྟེན་ནས་ཐམས་ཅད་ལ་གནོད་པ་ཡོང་གི་ཡོད་རེད། དེ་ལྟར་ནི་སེམས་ཅན་དུད་འགྲོ་མི་སོགས་ཐམས་ཅད་ལ་སྦྱར་ནས་ཉམས་སུ་ལེན་དགོས། དེ་ཡི་དངོས་གཞི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་གྲུབ་པ་རེད། ད་འདི་ནང་ནས་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་གཉིས་པ་དེ་རེད། སྲོག་ནང་བཞིན་ཀླད་པ་ནང་བཞིན་སྙིང་ནང་བཞིན་དེ་དེ་ནི་ད་དངོས་གཞི་བྱང་ཆུབ་ཀྱི་སེམས་ཀུན་རྫོབ་དང་དོན་དམ་བྱང་ཆུབ་སེམས་དེ་རེད། ད་གཞན་པ་ཚོ་ཤིང་སྡོང་དང་བཅས་ནས་ཡལ་ག་ལྟ་བུར་གཟུགས་པོ་འདྲ་པོ་ཟེར་ན་ལག་པ་དང་རྐང་པ་ནང་བཞིན། ད་ཡིན་དུས་དེ་རིང་ད་དང་པོ་གཉིས་པ་གཉིས་ཚར་སོང་། འདི་ལ་མཚམས་བཞག་གི་ཡིན། དེ་ནས་དྲི་བ་ཡོད་ན་གཅིག་གཉིས་ལེན་གྱི་ཡིན། དུས་ག་སང་དུས་ཚོད་དུ་རྫོགས་སོང་ང་ཡང་། ད་འདི་ལ་སྤྱིར་བཏང་གི་ད་ངས་ག་རེ་ཞུ་ཡོད་རེད་ཟེར་ན། དེ་ནི་མ་འོངས་པ་མྱོང་འགྱུར་གྱི་སྡུག་བསྔལ་འདི་སྦྱང་བར་བྱེད་པ་ལ་དེ་ནི་སྔོན་ལ་བཤགས་པ་ཕུལ་དགོས་རེད། ད་ལྟ་ང་རང་ཚོ་གི་སོ་སོ་གི་སྡིག་པ་ལ་སྡིག་པ་ཡིན་པ་ཤེས་ནས་འགྱོད་པ་སྐྱེ་དགོས་རེད། ད་འགྱོད་པ་སྐྱེ་དུས་སྐབས་སུ་ལ་དེ་ནི་འགྱོད་བཤགས་བྱེད་དགོས་ཀྱི་རེད། འགྱོད་བཤགས་དེ་ལ་དེ་ནི་བདེར་གཤེགས་སོ་ལྔ་ཟེར་ནས་དེ་ནས་ལྟུང་བ་བཤགས་པ་ཟེར། དེ་ནང་ལ་ཡང་ཕྱག་འཚལ་བ་ཡོད་རེད། བཤགས་པ་ཕུལ་བ་ཡོད་རེད། བསྔོ་བ་ཡོད་རེད། དེ་ནས་ཅིག་དེའི་དོན་ན་འགྲིག་ཡོད་རེད། དེ་ནས་ང་རང་ཚོས་ཐམས་ཀུན་ལ་བཤགས་པ་ཕུལ་བའི་ནང་དུ་མཆོག་ཏུ་གྱུར་པ་རྒྱལ་པོ་ནང་བཞིན་དེ་ག་རེ་ཟེར་ན། དེ་ནས་ཡི་གེ་བརྒྱ་པ་ཟེར་ནས་དེ་ནས་ཡི་གེ་བརྒྱ་པ་འདོན་ནས་ན་འགྲིག་ཡོད་རེད། དེ་ནས་ང་རང་ཚོ་ཕྱག་འཚལ་བའི་སྐབས་སུ་ལ་ཡང་དེ་ནས་སྤྱིར་བཏང་གི་སྐྱབས་འགྲོ་འདོན་ན་ཡང་འགྲིག་ཡོད་རེད། དེ་མེད་ན་ཡང་དེ་ནས་ཡན་ལག་བདུན་པ་འདོན་ནས། དེ་ནས་ཡན་ལག་བདུན་པ་རྒྱས་པ་འདོན་མ་ཤེས་ན་ཡང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དགེ་བ་ཅུང་ཟད་དག་ཀྱང་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ། དེ་འདོན་ན་ཡང་འགྲིག་ཡོད་རེད། ཡང་ཕྱག་གི་འཕེལ་འགྱུར་འགྲོ་ཡས། ཕྱག་གོང་འཕེལ་དུ་འགྲོ་ཡས་ལ་ན་མོ་མཉྫུ་ཤྲཱི་ཡ། ན་མོ་སུ་ཤྲཱི་ཡ། ན་མོ་ཨུ་ཏ་མ་ཤྲཱི་ཡ་ཟེར་ནས་ཚིག་དེ་ཚོ་འདོན་ན་དེ་ནས་ཕྱག་གཅིག་ཕུལ་ན་ཡང་ཕྱག་མང་པོ་ཕུལ་བའི་དགེ་བ་ཐོབ་ཡས་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། You mentioned in the Tonglen we take all the suffering and the cause of suffering of the sentient beings. So let's say there's one being there killing other people. So they will experience really great suffering. So we can take this in ourselves. But what about the cause of the suffering, the killing? Because we don't want to kill anyone. So we don't want to actually take this action for ourselves. So what is the meaning of taking the cause of their suffering for ourselves? Thank you. དེ་ནི་མཐོང་ལམ་མེད་པའི་སྐབས་སུ་ལ་ནི་ད་མི་གཞན་གྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཆ་ཚང་རང་ལ་ལེན་པའི་ཡོད་དུས་དེ་ཐ་ན་མི་གཅིག་གིས་སེམས་ཅན་གཞན་དག་ཅིག་གིས་བསད་བཞིན་པའི་སྐབས། དེ་སྐབས་སུ་ལ་ནི་ད་བསད་པའི་གི་དེ་སྐབས་སུ་ཆགས་པ་དེ་ནི་མི་གཞན་ལ་མང་པོ་སྡུག་བསྔལ་འཕྲད་དགོས་རེད། དེ་བསད་པའི་གི་སྐབས་དེ་སྐབས་སུ་སྡུག་བསྔལ་གྱི་རྒྱུ་ཡིན་པ་ནི་རང་སོ་སོ་སོ་ལེན་དགོས་ཡོད་རེད། དེ་ཡིན་ན་ཡང་དེ་ཡང་སྐབས་སུ་ད་སྡུག་བསྔལ་གྱི་རྒྱུ་ཡིན་པ་ཡིན་ན་ཡང་ད་ང་ཚོ་དེ་ནི་སྐབས་སུ་མི་གཞན་དག་ལ་བསད་ཐུབ་མ་རེད། ང་ཚོ་རྒྱུ་དེ་ག་འདྲས་ག་འདྲས་ལེན་དགོས་རེད། དེ་སྡུག་བསྔལ་གྱི་རྒྱུ་ལ་ག་འདྲས་བསད་ཐུབ་རེད། ད་སྤྱིར་བཏང་གི་མི་གཞན་པ་གི་ད་སྡུག་བསྔལ་ལེན་དགོས་རེད་ཟེར་ན་ནི་ད་སྡུག་བསྔལ་གྱི་རྒྱུ་སྡིག་པ། ན་ད་དེ་སྡིག་པ་ཟེར་ན་ཡང་གཙོ་བོ་དེ་ཁོང་ཁྲོ་རེད། ད་ནི་ཁོང་ཁྲོ་ད་ནི་མི་བསད་ཀྱི་རྒྱུ་དེ་ཁོའི་རྒྱུད་ལ་ག་རེ་ཡོད་རེད་ཟེར་ན་ཉོན་མོངས་པ་ཁོང་ཁྲོ་ཤུགས་ཆེན་པོ་ཅིག་ལངས་འོང་དུས་ཁོང་ཁྲོ་གི་རྩ་བ་དེ་ག་རེ་ཟེར་ན་བདག་གཅེས་འཛིན་ལ་ཐུག་བསྡད་རེད། ག་རེ་ཟེར་ན་ཁོས་ཕ་རོལ་པོ་བསད་དེ་ག་རེ་བྱས་ཟེར་ག་རེ་ཟེར་ན་ཁོ་ལ་གནོད་ཀྱི་འདུག་ཁོ་གི་བསམ་པ་ལྟར་དུ་ཡོང་གི་མི་འདུག་དེ་ནས་ཁོ་ལ་བར་ཆད་བྱེད་ཀྱི་འདུག་ད་ཁོ་རང་ལ་བར་ཆད་བྱེད་དུས་ག་ལ་བར་ཆད་དེ་མེད་པ་བཟོ་དགོས་འདུག་མེད་པ་བཟོས་ལ་ག་རེ་བྱེད་ན་ཕ་རོལ་པོ་དེ་བསད་དགོས་ཀྱི་འདུག་བསད་ན་བར་ཆད་དེ་མེད་པ་ཆགས་ཀྱི་རེད་བསམ་ནས་ཁོ་རང་ལ་ད་རེ་བ་ཟེར་ན་ཡིད་ཆེས་ཟེར་ན་དེ་ཡོད་རེད། དེ་ནས་ཡིན་ན་ཡང་ད་ང་རང་ཚོ་ཁོ་རང་ག་རེ་བྱས་ནས་རེད་ཟེར་ན་ཁོ་རང་ལ་སྡིག་པ་ཡོང་གི་ཡོད་པ་དེ་ཁོ་ཧ་གོ་གི་ཡོད་མ་རེད། དེ་ནས་ཅིག་རྙོག་དྲ་བཟོ་གི་ཡོད་པ་དེ་ཏོག་ཙམ་ཧ་ད་གོ་གི་ཡོད་རེད་དེ། ཡིན་ན་འདི་རྗེས་ལ་རྙོག་དྲ་ཆེན་པོ་སླེབས་འོང་བསམ་ནས་བསམ་བློ་ཞེ་དྲག་འཁོར་གི་ཡོད་མ་རེད། ཉོན་མོངས་པ་ཤུགས་ཆེན་པོ་རེད་འོང་དུས་ག་ལ་དེ་ནས་བསད་བཞག་ན་རྙོག་དྲ་ཚང་མ་མེད་པ་ཆགས་ཟེར་ན་མེད་པ་ཆགས་ཀྱི་ཡོད་མ་རེད། ད་དེ་ཡིན་དུས་ང་ཚོ་དེ་འདྲ་མཐོང་འོང་དུས་དེ་ལ་སྙིང་རྗེ་སྐྱེས་ནས། ད་སྙིང་རྗེ་ཁོ་དེ་ནས་ཁོ་རང་དང་པོ་ལས་ཀ་ བསད་པ་དང་གཏུབ་པའི་ལས་ཀ་དེ་མཐོང་འོང་དུས་སྐབས་སུ་ལ་ང་རང་ཚོ་ནས་སེམས་མ་སྐྱིད་པ་དང་། ཡང་ན་དཔེ་ཁོང་ཁྲོ་ཟ་ཡོང་གི་ཡོད་རེད། ཡང་ན་དེ་ནི་ཉམས་ལེན་བྱེད་མཁན་འདྲ་སྙིང་རྗེ་སྐྱེ་ཡོང་རེད། ཡ་ཁོ་ཧ་གོ་གི་མི་འདུག་ཨ། ཁོའི་རྒྱུད་ལ་མ་རིག་པ་འདུག་ཨ། ད་ཁོ་མི་ཤེས་པའི་དབང་གིས་ལས་ངན་པ་ཚབས་ཆེན་པོ་བསགས་ཀྱི་འདུག་ཨ་བསམ་ནས་དེ་ནས་ཚོར་བ་དེ་ཡོང་གི་ཡོད་རེད། དེ་འདི་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་ང་ཚོ་གཏོང་ལེན་སྒོམ་དུས་སྐབས་སུ་སྙིང་རྗེ་སྐྱེས་ནས་ཡུལ་དེ་ལ་སྙིང་རྗེ་སྐྱེས་ནས། དེ་ནས་ཁོའི་ལུས་ཀྱི་ཨེག་ཤན་བྱས་ཏེ་ལག་པ་འགུལ་སྐྱོད་བྱས་ཏེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་ཉོན་མོངས་པ་ལ་བརྟེན་ནས་བྱུང་བ་རེད། ཉོན་མོངས་པ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་བདག་ཏུ་འཛིན་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་གི་ཁོ་ཡི་ཕྱི་གི་སྡུག་བསྔལ་དང་། སྡུག་བསྔལ་གྱི་རྩ་བ་བདག་ཏུ་འཛིན་པ་ཐམས་ཅད་ང་རང་གི་ལས་འགན་ཡིན་བསམ་ནས་དམིགས་པ་བྱས་ནས་ཨུ་ཚུགས་རྔུབ་ནས། དེ་ལྟར་མ་འོངས་པ་ལ་ཁོ་དེ་འདྲའི་བསད་པར་མ་གྱུར་ཅིག་མ་འོངས་པ་ལ་ཁོ་དེ་འདྲའི་གནོད་པ་བསྐྱལ་བར་མ་གྱུར་ཅིག་ཟེར་ནས་ནི་བསམ་བློ་དེ་དེ་འདྲ་བཏང་དགོས་ཀྱི་ཡོད་རེད། ད་སྡིག་པ་བསགས་པ་ལ་བརྟེན་ནས་ཁོ་དམྱལ་བ་ལ་འགྲོ་དགོས་པ་རེད། དེ་དམྱལ་བ་འགྲོ་ན་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་རེད། དེ་ལ་སྙིང་རྗེ་ཅིག་སྐྱེས། ད་དེ་ལ་སྒྲུང་ཅིག་ཞུ་གི་ཡིན། ད་སྔ་མ་ཁྱེད་ཚོ་གོ་མྱོང་རྒྱུ་རེད། མི་ནག་གདོང་ཐུང་ཟེར་མཁན་ཅིག་ཡོད་རེད། ད་མི་ནག་གདོང་ཐུང་ཟེར་མཁན་དེ་རྒྱ་མཚོ་ནང་ལ་འགྲོ། ཁོ་རང་སྤྱིར་བཏང་བྱས་ན་སྔོན་སངས་རྒྱས་ཤཱཀྱ་ཐུབ་པ་སྐྱེ་བ་སྔ་མ་སྔ་མ་གི་སྐྱེ་བ་ཅིག་རེད། དེ་ནི་ཡིན་ན་ཁོ་རང་གྲུ་བཏང་མཁན་རེད། གྲུ་བཏང་འགྲོ། དེ་ནང་ལ་ཚོང་པ་500་ཐམ་པ་ཡོང་གི་ཡོད་རེད། རྒྱ་མཚོ་གི་ནང་ལ་ནོར་བུ་ལེན་ག་འགྲོ་གི་ཡོད་རེད། འགྲོ་བསྡད་པའི་སྐབས་སུ་ལ་དེ་ནི་མི་གཅིག་དཔེ་སེམས་པ་ནག་པོ་ཡོད་རེད། ད་ཁོ་ཚོ་རྒྱ་མཚོ་ནང་ལ་འགྲོ། ནོར་བུ་མང་པོ་ལེན་ཐུབ། ལེན་ཐུབ་དུས་སྐབས་སུ་ལ་དེ་ནི་ཁོ་ཡིས་ག་རེ་བསམ་རེད་ཟེར། མི་སེམས་པ་ནག་པོ་དེ། ཨོ། ད་དེ་ཚོང་པ་500་ཐམ་པ་དེ་བསད་དགོས་ཀྱི་འདུག་ནོར་བུ་ཐམས་ཅད་ང་རང་ཐོབ་དགོས་ཀྱི་འདུག་བསམ་ནས་དེ་ནི་ཁོ་གྲུ་ལ་ཨི་ཁུང་ཕུག་བསྡད་པ་རེད། ད་དེ་དུས་དངོས་གནས་བྱས་ན་ཁོ་རང་གི་གྲུ་གི་ཨི་ཁུང་ཕུག་ན་གྲུ་ནང་ལ་ཆུ་སླེབས་སོང་ན། རྒྱ་མཚོ་ནང་ལ་བྱིངས་སོང་ན། དེ་ནས་ཁོ་རང་ཡང་ཤི་གི་ཡོད་པ། ཚང་མ་ཤི་གི་ཡོད་པ་དེ་ཁོ་ཧ་གོ་གི་ཡོད་མ་རེད། ཁོ་གཞན་པ་བསད་དགོས་ཀྱི་འདུག་ང་རང་ཐར་གྱི་རེད། ང་རང་གཞན་གྱི་བདག་ཏུ་བཟུང་བའི་དངོས་པོ་ཐམས་ཅད་ལེན་དགོས་འདུག་བསམ། དེ་འདྲ་དེ་བྱ་བ་རྩོམ་པའི་སྐབས་སུ་ལ་ད་སྐྱབས་འདྲེན་ཟེར་ན་མིན་ན་མི་ནག་གདོང་ཐུང་གིས་དེ་ནས་མཁྱེན་རེད། ད་མཁྱེན་དུས་སྐབས་སུ་ལ་ཨོ་མི་ནག་གདོང་ཐུང་གིས་བསམ་བློ་ག་རེ་བཏང་ཟེར་ན། ཁོ་མི་500་བསད་ན་དེ་ནས་དམྱལ་བ་ལ་རྒྱུན་རིང་པོ་སྡུག་བསྔལ་མནར་ནས་བསྡད་དགོས་རེད། ད་སྐྱེ་བ་འབུམ་ཕྲག་མང་པོ་ལ་མི་རེ་བསད་པ་ལ་ཡང་མཚམས་མཚམས་ལ་སྐྱེ་བ་500་རེ་ད་ཡང་བསྐྱར་སྡུག་བསྔལ་མྱོང་དགོས་རེད། དེ་འདྲ་བཤད་མཁན་དཔེ་ཆ་ཁ་ཤས་ནང་ཡོད་རེད། དེ་འདྲ་དུས་དཔེ་རྒྱུན་རིང་པོ་ལ་སྡུག་བསྔལ་མནར་དགོས་རེད། དེ་ལས་ཀྱང་དེ་ང་མི་སེམས་པ་ནག་པོ་དེ་བསད་བཞག་པ་ཡིན་ན། དེ་ནི་མི་500་སྲོག་ཐར་འགྲོ་གི་འདུག་ད་ང་མི་500་གི་སྲོག་བསྐྱབས་ནས་མི་གཅིག་སྲོག་བཅད་པའི་སྡིག་པ་དེ་ང་རང་གིས་འཁྱེར་གྱི་ཡིན་བསམ་ནས་དེ་མི་སེམས་པ་ནག་པོ་དེ་ཕར་བསད་བཞག་པ་རེད། བསད་བཞག་དུས་སྐབས་སུ་ལ་ཁོ་གིས་མི་500་སྲོག་བསྐྱབ་ཀྱི་ཡིན་བསམ་ནས་སེམས་པ་བཟང་པོ་དེ་ལ་བརྟེན་ནས་དེ་ནས་སྐྱེ་བ་80000་ཐམ་པ་ལ་བསོད་ནམས་ཀྱི་ཚོགས་རྫོགས་སོང་བ་རེད། དེ་ནི་ཅིག་སྡིག་པ་དེ་ཤུགས་ཆེན་པོ་བྱུང་ཡོད་མ་རེད། ཀུན་སློང་ལ་རག་ལས་ཀྱི་ཡོད་རེད། ཀུན་སློང་ངན་པ་བྱས་ནས་བསད་ཡོད་མ་རེད། ཀུན་སློང་བཟང་པོ་བྱས་ནས་ཁོ་ངན་སོང་གི་གནས་སུ་མ་འགྲོ་བའི་ཆེད་དུ། ཁོ་མ་འོངས་པ་ལ་སྡུག་བསྔལ་མ་མནར་བའི་ཆེད་དུ་ལ་དེ་ནས་ཕར་སྲོག་དེ་བཅད་ཡོང་དུས་སྐབས་སུ་ལ་དངོས་གནས་བྱས་ན་སྡུག་པོ་བྱ་བ་སྡུག་པོ་རེད་དེ། ནི་སེམས་པ་བཟང་པོ་ཡོད་དུས་སྐབས་སུ་ལ་དེ་ནས་བྱ་བ་སྡུག་པོ་དེ་ཡང་བཟང་པོ་ཆགས་འགྲོ། འགྲིག་སོང་། Is that enough? ལགས་སོ། དེ་ནི་བསྔོ་བ་བྱས་ཤིག་ན་རོ། Let's please recite it.